རི་ཁྲོད་སྲུང་མཁན་ཅིག་ཡོད། ཁོ་ཉལ་བསྡད་ཡིན་པས། ནོར་བུ་གླིང་ག་ཟིང་འཁྲུག་ལངས་པ་རེད་ཟེར་གྱི་རེད། ཨོ་ལེ་ནས་རི་ཁྲོད་ཉལ་ཉལ་མེ་ཏོག་ལྷ་མོ་ཞིག་ཡོད་མ་རེད། མདང་དགོང་གསར་འགྱུར་ཉན་པས་ལབ་ད་གསུང་གི་ས། བོད་གཞུང་གི་ཆབ་སྲིད་ད་འདི་ལས་སྡུག་ཡོང་ཡ་མི་འདུག་གསུངས་རེད། འདི་དབྱངས་འཆར་ནང་ལ། རྒྱལ་བ་རིན་པོ་ཆེ་སྐུ་ཆ་འདི་ལས་ཡག་ཡོང་ཡ་མི་འདུག་གསོལ་ཇ་ལེན་དང་ཇོ་ལགས་དེ་སྟེ་འབུམ་གཡུ་ཟེར་བ། ཨ་འུར་དྲེག་པ་ཡོག་ཡོག་ཅིག་གི་ཤ་དང་སྤུན་མདོག་བལ་དང་ཁང་དེ་དྲི་མ་ཚུབ་བསྡད་ཤག་བླ་བྲང་ལ་བུ་ལོན་ཞུ་ཆོག་ཡིན། ང་ལ་བལ་མ་རུལ་ཆོག་ཡག་ག་ཅིག་རག་པ་ཤོག་ཟེར་ཟེར། དེའི་ཚོང་འདི་ནི་དབྱིངས་ཞུགས་པ་རེད། ད་དེའི་ནས་ཆུ་ར་ལྟ་ཉིན་དང་པོ་ང་ཆགས་བསྡད་པ་རེད། འུ་ཐུག་ཆགས་པ་རེད། རིག་པ་ཡག་ཙམ་ཙམ་མ་རེད། ཕྱུ་པ་དང་པོ་བལ་ཡུལ་ནང་ལ་བཙེམ་མི་ངས་ཁེལ་ཡོང་གི། རྟེན་འབྲེལ་དང་པོ་དེ་རྒྱ་ཐོ་དབོན་སྟོད་ལགས་བྱས་པ་རེད། ད་ཆུ་བཞི་སྒང་དྲུག་གི་རྔམ་སྟོན་ཁྲོམ་དུ་དང་པོ་བྱེད་ཡས་ང་ཚོ་རེད་ད། ཨ་ཧ། ནི་ཨ་མ་ལགས་ཞོགས་ཀས་ཀྱི་དེ་མཛད་རིམ་དེ་གྲུབ་ཟེར། ཞོགས་ཀས་གནང་ཡས་འབྱོར་ར་ཚར་སོང་ཚར་སོང་། ཞོགས་ཀས་ག་རེ་གནང་གི། ཞོགས་ཀས་ཆུ་ཚོད་5་པ་ལ་ལངས། 4་དང་ཕྱེད་ཀ་ཙམ་5་པ་ཙམ་ལངས། ཞལ་འདོན་བུ་ཚ་བུ་ཚ་བྱས་དེ་འདྲ་ཡོད་ཚང་མ་ཚར་སོང་། ལགས་འོང་ལགས་འོང་། ཨ་མ་ལགས་ང་ཚོའི་ལེ་ཚན་བྱོས་རོགས། ཨ་ཧ་མོ་མེན་ཊི་ཞེས་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ། དེ་ཕྱག་ལས་འདྲ་མི་འདྲ་གནང་བསྡད་མཁན། བསམ་ཚུལ་ཁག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 ་ཡོད་པ། ཉམས་མྱོང་ཁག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 ་ཡོད་པ། དེ་ཚོ་མཉམ་དུ་ཕར་ཚུར་གླེང་མོལ་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་པ། ཁོ་རང་ཚོའི་གི་ལོ་རྒྱུས་དེ་ཉན། གལ་ཆེ་ཤོས་དེ་ང་ཚོ་གཞོན་སྐྱེས་ཚོ་ལ་བློ་སྐྱེད་སྐྱེ་ཆེད། ང་ཚོའི་སྤྱི་ཚོགས་ཁྱོན་ཡོངས་ལ་ཡང་ཅིག་སྤོ་བ་སྐྱེ་ཆེད་དེ་འདྲས་བྱུང་ན་བསམ་བྱེད་ཆེད། སོང་ཙང་དེ་རིང་ཨ་མ་ལགས་ཀྱིས་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དང་པོ། ང་དེ་འདྲས་སུ་བཀའ་འདྲི་གནང་བ་དེ་དཔེ་དགའ་པོ་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན། ཁ་སང་ཨ་མ་ལགས་ཀྱིས་འདི་ཨ་ཧ་མོ་མེན་ཊི་གཟིགས་མྱོང་གསུང་གི་འདུག་ད་ཡང་ངས་མཚམས་མཚམས་དེ། ཨ་ལེ། བུས་བསྟན་གྱི་འདུག་གཞན་ང་དེ་འདྲའི་ལྟ་ཤེས་ཀྱི་ཡོད་མ་རེད། ལགས་འོང་ལགས་འོང་ལགས་འོང་། མནའ་མ་དང་བུས་ག་ས་གར་ལྟད་མོ་གལ་ཆེ་བཅུག་ག་འཇོན་མ་འཇོན་མ་དེ་མི་ཟེར་རོགས་རེད། གལ་ཆེ་བཅུག་སུ་བསྟན་ཞིག་ཟེར་གྱི་ཡོད། ཨ་མ་ལགས་ང་ཚོ་དང་པོ་འགོ་བཙུགས་ཡ་བྱོས་རོགས། ཨ་མ་ལགས། ཨ་མ་ལགས་ཀྱིས་ངོ་སྤྲོད་མདོར་བསྡུས་ཤིག་གནང་ན་ག་འདྲ་འདུག་ལགས་སེ། ད་ངོ་སྤྲོད་ཞུས་པ་ཡིན་ན་ང་སྐྱེས་ས་དང་གང་ག་ཞུ་དགོས་རེད་པ། ལགས་འོང་ལགས་འོང་། ང་སྐྱེས་ས་ངའི་ཕ་ཡུལ་རབ་དེ་དེ་དྭགས་པོ་སྐུ་རོ་རྣམ་རྒྱལ་ཟེར་ཡ་དེ་ནས་རེད། ངའི་ནང་དེ། དེ་ནས་ཨེ་ནས་ང་ཆུང་ཆུང་སྐྱེས་ས་མི་ཡིན་པ་ཙམ་མ་གཏོགས་ལོ་8་ནས་ཡར་ལྷ་སར་བསྡད་པ་དེ་འདྲ་ཡིན། ཨ་ལེ་ལགས། འདུག་སེ་རེད། ཨེ་ནས་ང་ཚོ་སྐྱེས་ས་དེ་དྭགས་པོ་དཔེ་ལེན་ཟེར་ཡ་དེ་རེད། སྤུན་ཀྱག་མང་པོ་ཡོད་རེད། ཨེ་ནས་ང་ལ་སྤུན་ཀྱག་བཞི་བྱས་ང་རང་ཆུང་ཤོས་ཅིག་ཡིན། ཨེ་ནས་ང་ཡར་ལྷ་སར་སླེབས་བྱས་ངའི་ཨ་ཞང་ལགས་དང་ངའི་ཇོ་ལགས་གཉིས་ཡོད། ཁོ་ཚོའི་རྩར་ལྷ་སར་བསྡད་པ་རེད། ཨེ་ནས་ད་ལྷ་སར་བསྡད་དུས་ཙམ་པ་རྗེས་མ་ད་ལོ་ཕལ་ཆེར་13་14་ཙམ་ལས་མེད་འགྲོ། ངའི་ཨ་ཞང་ལགས་དེ་གཉའ་ནམ་རྫོང་གནང་བྱས། གཉའ་ནམ་ལ་ཕེབས་རེད། གཉའ་ནམ་རྫོང་། འདི་མཉམ་དུ་ང་ཁྲིད་ཐེབས་རེད། གཉའ་ནམ་ལ་སླེབས་བྱས། གཉའ་ནམ་ནང་ལོ་བཞི་ལྔ་ཅིག་བསྡད། གསུམ་བཞི་ཅིག །56་ལོ་ལ་རྒྱ་གར་གནས་སྐོར་ཁྲིད་གནང་བྱས་སོང་། དེ་ངའི་ཨ་མ་ལགས་ལྷ་སར་ལས་ཡོད་རེད། ངའི་ཨ་མ་ལགས་དང་སྲུ་མོ་བྱས། ཨེ་ནི་ཨ་ཅག་དང་ཇོ་ལགས་དེ་འདྲའི་ཡང་མར་དྭགས་པོ་ནང་ལས་བྱས། འོ་འདུག་སེ་རེད། ཨེ་ནི་དེ་ནས་ད་ང་སྟོད་ལ་ཨ་ཞང་ལགས་མཉམ་དུ་སླེབས་དུས་ཙམ་པ། ད་ལྟ་ངའི་སྤུ་གུ་པཱ་ལགས་གཉའ་ནམ་གྱི་གཉའ་ནམ་ཚོང་འདུས་ལྕང་པ་ཟེར་རེད། ཕ་རྒྱུད་དེ་སུད་ཚང་རེད། ལི་ཐང་སུད་ཚང་རེད། ཨེ་ནི་པཱ་ལགས་དེ་ཁམས་ནས་ཡར་ཚོང་པ་བྱས་ཕེབས། ཨ་མ་ལགས་གཉའ་ནམ་ན་བཞུགས་ནས་ཨེ་ནི་ཞིག་ཁོ་ན་གཉིས་བཤད་དུས། དེའི་བུ་དེ་ད་ལྟ་ངའི་སྤུ་གུ་དེ་པཱ་ལགས་དེ་རེད། རྣམ་རྒྱལ་རྡོ་རྗེ་ཟེར། པཱ་ལགས་སྤོ་བོ་ལགས་མཚན་ལ་ཀུན་དགའ་དངོས་གྲུབ། ངའི་ཁྱོ་ག་གི་ཨ་མ་ལགས་མཚན་ལ་སྤེན་པ་གསུང་གི་འདུག་ག། ང་ཚོ་གཉིས་ད་ང་རང་གཉིས་དགའ་པོ་ཆགས་རྒྱུ་དེ་འདྲ་རེད། ཕ་མས་བལྟས་པ་དེ་འདྲ་མ་རེད། འདུག་སེ་འགྲིག་རེད། ཨ་ལེ་ལགས། ལགས། ཨ་མ་ལགས་ཉི་མ་བོད་ལ་ཡོད་པའི་སྐབས་སུ་དྲན་པ་ཡག་ཤོས་རོ་དེ་ག་རེ་སུ་ཡོད་འདུག་ཕ་གི་བསྡད་དུས་ལོ། ད་དྲན་པ་ཡག་ཤོས་རབ་དེ་སེམས་པའི་ནང་ལ་དངངས་སྐྲག་ཆེ་ཤོས་རབ་དེ་གཉའ་ནམ་བསྡད་དུས་ད་དོ་སྣང་བྱེད་ཡོད་མ་རེད་དེ། ཨེ་ནི་ང་གཉའ་ནམ་སླེབས་དུས་ཙམ་པ་བྱུག་ཙང་ད་ངའི་ཨ་ཞང་ལགས་མར་ལྷ་སར་ལོག་ཐད་བྱས་ང་ཚོང་འདུས་ལྕང་པ་ཟེར་དེ་ནང་ལ་ཡ་མནའ་མ་སླེབས་བསྡད་པ་རེད། མནའ་མ་ཅན་དེ་ད་སྤུ་གུ་པཱ་ལགས་མཉམ་དུ་བསྡད་པ་རེད་བ། བསྡད་དུས་ཙམ་པ་ད། བོད་ལ་ཡ་ང་ཚོའི་པཱ་ལགས་སྤུ་གུ་པཱ་ལགས་ཤ་ཉེ་དེ་ཨ་ཅག་ལགས་ཅིག་ཡོད། ང་ཚོའི་མ་གང་བསྡད་ཡོད་ཁྲིད་བསྡད་རེད། དེ་ཆང་ས་སྐྱོན་སོང་ཨ། དེ་དུས་དགོང་དག་གཞས་བཏང་ཞབས་བྲོ་རྒྱབ་ཁྲིད་ཁྲིད་རེད། ཨེ་ནི་ཨེ་འདྲའི་བསྡད་ཚར་དུས་ད་མི་གང་ག་བསྟོད་པ་རེད་བ་ནི། ང་རང་གཅིག་པུ་ཅིག་སྨད་ནས་གཡུག་འཇོག་སོང་ཙང་ཨེ་འདུག་བསྡད་ཚར་དུས་སྤུན་ཀྱག་ཟེར་ཡོད་མ་རེད། ཨེ་འདུག་བསྡད་ཡིན་ཟེར་ཞེ་དྲག་འགྲོ་མ་ཨེ་སེམས་ནང་ལ་ཡ་ཚ་པོ་ཚི་པོ་རེ་བྱུང་། ཨེ་ཕར་ནང་ང་རང་མ་གང་དེ་ད་འདི་ཕྲུ་གུ་པཱ་ལགས་ནང་དེ་ང་གཅིག་པུ་ཕར་ལོག་ཡིན། ཁྲིད་ད་ག་རེད། ཕ་གིར་སླེབས་བྱས་ང་ཨོ་ལིམ་པིག་རི་ཁྲོད་དགའ་པོ་ཞེ་པོ་ཡོད། རི་ཁྲོད་སོང་ནི་ཅིག་ཡོད། ཁོ་ཉལ་བསྡད་ཡིན་པས། ནོར་བུ་གླིང་ག་ཟིང་འཁྲུག་ལངས་པ་རེད་ཟེར་གྱི་རེད། བདེ་སྐྱིད་གླིང་ག་དང་ད་ས་ཆ་ང་རང་རྒྱུས་ཡོད་རེད་པ། ཨེ་འདྲ་ཅིག་བཤད། ང་རང་གཅིག་པུ་རེད་པ། ཨམ་ཅོག་དེ་ཀྲུག་ཀྲུག་ཞིག་ད་ཡང་བསྐྱར་ཉན་པས་ད་བཤད་ས་ཆོག་ཚར་རེད་མི་ཤེས་བསྐྱར་དུ་བཤད་ཡོད་མ་རེད་པ། ཨེ་ནི་ནོར་བུ་གླིང་ག་ལ་ཡ་ཟིང་འཁྲུག་ལངས་པ་རེད། ཨེ་ནི་མི་མང་འདུག་སེ་ངོ་རྒོལ་བྱས་པ་རེད། ཨེ་ནི་སྐྱབས་མགོན་རིན་པོ་ཆེ་ཚོ་ག་པར་ཕེབས་ཡིན་ན་ཆིབས་ཁ་བསྒྱུར་རེད་བཤད་ཀྱི་འདུག་ཨ། ཨ་ནི་དྲན་པ་ཐོབ་པའི་བཟོ་འདྲ་ཅིག་སུ་གང་ཅིག་དྲིས་ས་ནི་མི་འདུག་ཨམ་ཅོག་ཉན་བསྡད་ནི། ཨ་ནི་དེ་འདྲ་བྱས་ནས་ད་འདི་རྫོགས་སོང་ཨ་ནི་སྐད་དེ་ཨོ་ལིམ་པིག་རེ་ཌིའོ་རླུང་འཕྲིན་བཤད་མཁན་དེ་ལྷ་ལུང་བློ་བཟང་ཕུན་ཚོགས་ལགས་རེད། དེའི་སྐབས་དེ། ཨ་ནི་ང་མར་ཕྱིན་ཅིག་ཕར་ཕྱིན་ཅིག་པཱ་ལགས་སྤོ་བོ་ལགས་ཁོང་ཚོ་ཡོད་རེད། སྤོ་བོ་ལགས་ཁམས་པ་ཡག་ཤོས་ཡོད། མི་ཡ་རབས་ཞེ་པོ་ཡོད་རེད། ངས་ག་ལེ་ལ་སྤོ་བོ་ལགས་ལ་ཞུས་པ་ཡིན། ལྷ་ས་ལ་ཟིང་འཁྲུག་ལངས་པ་རེད་ཟེར་གྱི་འདུག་དམག་རྒྱག་གི་ཡོད་ཟེར་རེད་ཞུས་པས། ཁ་ཁ་དེ་ཡིན་གྱི་མ་རེད་གསུང་གི་འདུག་དེ་འདྲའི་མ་ལབ་གསུངས་རེད། ཡིད་ཆེས་ཀྱི་མི་འདུག་ཏན་ཏན་ངས་གོ་སོང་ཞུས་པས། ག་ཡེ་སེ་གསུངས་མ་སོང་། མི་མང་པོ་ཡོད་རེད་པ། དགའ་དགའ་སྤྲོ་སྤྲོ་བྱེད་ཀྱི་ཡོད་རེད་པ། ཚུར་སླེབས་ནས་ད་ཁོང་ཚོ་ཕེབས་རྗེས་ང་ཚོ་ཕྱི་པོ་ཕྱི་པོ་རེ་ཉལ་བ་རེད། སང་ཉིན་ཞོགས་ཀ་དེ་ཞོགས་ཀ་ཆུ་ཚོད་7་པ་ཙམ་ལ་ཡ་གཉའ་ནམ་རྫོང་སྐུ་ངོ་ཞོལ་སྟར་ཁང་སྐུ་ངོ་རེད། སྐུ་ངོ་དེ་ཞབས་ཕྱི་ཅིག་ཡོད་རེད། དཔལ་ལྡན་ལགས་ཞུ་མཁན། དེ་ང་ཚོ་འདྲིས་པོ་ཡོད། དེ་བཏང་གནང་ཤག་ཉེ་ཆར་ལ་ཡ། ད་ཨོ་ལིམ་པིག་རེ་ཌིའོ་ཉན་མཁན་མེ་ཏོག་ལྷ་མོ་ཞིག་ཡོད་མ་རེད། མདང་དགོང་གསར་འགྱུར་ཉན་པའི་ལབ་ད་གསུང་གི་ས། སྐུ་ངོ་ཨེ་འདྲས་གསུང་གི་འདུག་ཟེར། ཉན་པ་ཡིན་ཞུས། ག་རེ་གོ་བྱུང་ངས་ཟེར། ཁོ་རང་ང་ལ། དེ་འདྲས་དེ་འདྲས་ཅིག་གོ་སོང་། ང་ནི་ཧ་ལས་ཧོན་ཐོར་སོང་། ཨེ་ནི་ཕར་ཕྱིན་སྤོ་བོ་ལགས་ལ་ཞུས་པ་ཡིན་པས་ནི་མ་ལབ། དེ་འདྲས་ཁྱོད་རང་གོ་ལོག་ཐེབས་རེད། དེ་འདྲས་སྲིད་ཀྱི་མ་རེད་གསུངས་འདུག་ཞུས་པས། ང་ཚོའི་སྐུ་ངོ་གིས་ད་ག་རང་གསན་བཞག་ཟེར། ཨོ་ལིམ་པིག་རེ་ཌིའོ་སེམས་ནི། སྐུ་ངོ་ཐུགས་ཡིད་མ་ཆེས་པ་ཁྱེད་རང་དྲིས་གསུང་གི་འདུག་ཁྱེད་རང་གཉིས་བཀའ་མོལ་གཅིག་པ་གཅིག་རྐྱང་རེད་གསུང་གི་འདུག་ཨེ་ད་ཅི་ཡང་མི་འདུག་ག་ལ། ཨེ་འདུག་བསྡད་བསྡད་དུས་ཙམ་པ་ད་མི་ཚང་མ་ད་སང་ཉིན་དེ་དགའ་རོ་དགའ་རོ་ཁེངས་ཤག་ཨེ་དེ་འདྲས་བྱས་ནས་དིང་རི་ངོས་དེ་ནས་ཚུར་ད་ཡ་དིང་རི་ངོས་སླེབས་ཚར་འདུག་ག་རྒྱ་མི་བརྒྱ་དཔོན་ག་རེ་རེད། ད་བརྒྱ་དཔོན་རྟ་མགྲིན་ལགས་ཟེར་ཡ་དེ་བསད་པ་རེད། ཨེ་ནི་དིང་རི་དམག་སྒར་ཟིན་པ་རེད། ཤེལ་དཀར་དམག་སྒར་ཟིན་པ་རེད། རྒྱ་མི་སླེབས་ནས་ཁམས་པ་གང་ག་ཟིན་གྱི་འདུག་ཨེ་འདྲས་ཞིག་བཤད་བྱས་ཕ་ནས་ཚུར་ཁམས་པ་གསུམ་བཞི་ཅིག་རྟ་ཞོན་བྱས་ང་ཚོ་ནས་དིང་རི་ནས་ཚུར་ཡོང་ནས་གཉའ་ནམ་སྟོད་མར་ཡོང་བྱས། ཨེ་ནི་ང་ཚོའི་ཚོང་འདུས་ལྗང་པ་ཚོང་འདུས་ཟེར་ང་ཚོའི་བསྡད་ས་དེ་བལྟས་ཚེ་རྒྱལ་ས་རུ་གི་རེད། དེ་ནས་ཨེ་ནི་བལ་ཡུལ་ཐག་ཉེ་པོ་རེད། ནེ་པ་ལི་ས་མཚམས་ཐག་ཉེ་པོ་ཉེ་པོ་རེད། ཨེ་ནི་ད་ཁམས་པ་དེ་ཚོ་ཁམས་པ་བཞི་ཙམ་ཅིག་རྟ་ཞོན། ཁམས་པ་དྲག་ག་དྲག་ག་བཞི་ཙམ་ཅིག་རྟ་ཞོན་མེ་མདའ་འཁྱེར་བྱས་དིང་རི་ཚུར་སླེབས་སོང་ང་། ཨེ་ནི་གཉའ་ནམ་ནང་ལ་ང་ཚོའི་སྤོ་བོ་ལགས་དེ་ཁམས་པ་རེད། ད་ག་ནང་བཞིན་ཁམས་རིགས་མང་པོ་བལྟས་ཙང་ཚོང་པ་བཅས་རྒྱུ་ཕྱུག་པོ་ཕྱུག་པོ་དགའ་རོགས་ཅིག་འཛོམས་བྱས་ཁོ་ཚོ་སྣེ་ལེན་ཞུ་ག་ཕྱིན་སོང་ང་། སྣེ་ལེན་ཞུ་ག་འགྲོ་དུས་ཙམ་པ་ཨེ་ནི་ད་དིང་རི་ལ་སླེབས་ཐག་ཆོད་རེད། ཁམས་པ་གང་ག་ཟིན་གི། དམག་སྒར་གང་ག་ཟིན་གི་འདུག་ཟེར་གི། ད་ང་ཚོ་ཁམས་པ་དེ་ལུས་བཟོད་ས་མ་རེད། བྱས་ཨེ་ནི་ང་ཚོའི་གྲས་དེ་ཧྲག་ཏུ་ཅིག་ང་བོས་ཡོང་པ་རེད། ང་ཚོའི་ཚོང་འདུས་ལྗང་པ་ཟེར་ཚོང་འདུས་ནང་དེ་ནས་མར་ནེ་པ་ལི་ས་མཚམས་མར་ཕྱོགས་གཤམ་བརྒྱུད་ཨེ་ནི་འགྲམ་ཟེར་དེང་སང་འགྲམ་ཡོད་པ། འགྲམ་བྱས་བྱས་ཨེ་ནི་འགྲམ་ལ་མར་ཡོང་ནས་དགོན་པ་གསར་པ་ཟེར་ཡ་ཅིག་ཡོད་རེད། བོད་དང་བལ་པོའི་ས་མཚམས་ལ། ཨེ་ནི་དེ་དེ་བྱས་ཨམ་ཅོག་རབ་ཉན་ཡར་མར་མི་ཞེ་དྲག་ཡོང་ཐུབ་མ་རེད། ལམ་ཁ་སྡུག་ཅག་ཞེ་དྲག་ཡོད་རེད། དཀའ་ལས་ཆུ་བྱས། སེན་ཊལ་བསྡམས་ནས་ཁྱུ་ཞེ་པོ་ཞེད་སྣང་ཡོད་རེད། འདུག་སེ་ཡོང་པ་རེད། ཨེ་མི་གིས་བསྡད་བསྡད་དུས་ཨེ་ནི་འོ་ད་རྒྱ་མི་གིས་ཁམས་པ་གང་ག་བོད་འགྲོ་གི་གོ་འདུག་ཨང་། ལ་ཕར་ཕྱོགས་དེ་རེད། གཉའ་ནམ་རྫོང་གི་སྐུ་ངོ་རྩེ་དྲུང་དེ་གཞིས་ཀ་རྩེ་ལ་མར་ཕེབས་ནས་ཁོང་ཚོས་རྒྱ་མི་ཡར་ཁྲིད་འདུག་ག་ད་ཁམས་པ་གང་ག་བོད་འགྲོ་གི་ཟེར་གི། ཁྱོད་རང་ཕར་ཕྱིན་བྱས་གཉའ་ནམ་ནང་ལྷིང་འཇགས་བཟོས་ཤོག་ཁོ་ཚོ་བྲོས་མ་འགྲོ་ཅིག་ག་གེ་བྱས་མི་ཡོང་ཟེར། ཨེ་སྐུ་ངོ་རྩེ་དྲུང་དེ་གི་ཕེབས་བྱས་ང་ཚོར་མ་མི་བཏང་ཤག་མི་བང་ཆེན་ཞིག་རེད། ལན་ཞིག་གཉིས་ད་ཁ་པར་བཏང་ས་ཡོད་མ་རེད་བ། མི་དེ་ཡོང་བྱས་ཨེ་ནི་ཁྱོད་ཚོ་གང་ག་ཡར་ལོག་ཤོག་ཨེ་དེའི་ནང་ཚན་དེ་སྐུ་ངོ་རྩེ་དྲུང་དེ་ང་ལ་མེ་ཏོག་ལགས་ལབ་ཤོག་ཁོང་ཚོ་སློབ་གསོ་རྒྱབ་རོགས། ད་ག་ཡེ་བྱེད་ཀྱི་མ་རེད་རྒྱ་མི། ཁྱོད་རང་ཚོ་ཡར་ལོག་ངས་འགན་འཁྱེར་དགོས། ཡར་ཤོག་གསུང་གི་འདུག་ས། ཨེ་ནི་ཡར་ག་འདྲས་སེ་འགྲོ་གི་རེད། རྒྱ་མི་དེ་གི་ཚ་ཅིག་ཡོད་ན་ལབ་ཕར་རྒྱབ་ཚུར་རྒྱབ་རེད། ཁོ་ཚོའི་འཇབ་ནས་ཡོང་ན་གླགས་འཁེལ་གྱི་མ་རེད་པ་ལོ། ཨེ་ནི་དེ་འདྲས་བཤད་དུས་ཙམ་པ་ད། ཟླ་བ་གཉིས་ཙམ་ཅིག་ཟིན་འགྲོ་ཟླ་བ་གཉིས་པའི་ནང་དུ་ཕར་ལངས་པ་རེད། ཟླ་བ་གསུམ་པ་བཞི་པ་ཙམ་ལ་རྒྱ་མི་སླེབས་མ་སོང་། གཉའ་ལམ་ལ། ཁོ་ཚོས་ང་ཚོ་འཛིན་ཡ་རེད་འདུག་ག་འཇམ་པོ་ཅག་གཉའ་ལམ་ནང་ལ་རྒྱ་མི་ཁྱོན་ནས་མ་ཡོང་བ་རེད། ཨེ་ནི་ང་ཚོ་ཡར་ཡོང་དེ་ང་ཚོ་གང་ག་མ་ལོག་རྗེས་ད་ང་ཚོ་དེ་ད་ཉམས་མྱོང་བསགས་ཚར་བ་རེད་བ་ན། རྒྱ་མི་གྲབས་ལ་དེ་རྒྱུས་ཡོད་རེད་བ། ད་ང་བྱས། ངའི་སྤུ་གུའི་པཱ་ལགས་རྣམ་རྒྱལ་རྡོ་རྗེ་ལགས་བྱས། སྤུ་གུའི་ཨ་ནེ་གི་སྐུ་ཟླ་བུ་རིག་འཛིན་ལགས་བྱས། ཨེ་ནི་ངག་དབང་དཔལ་ལྡན་ལགས་བྱས་ཚོང་པ་འདྲ་ཡག་པོ་ཅིག་ཡོད་དེ། བུ་ད་ལྟ་དེང་སང་རྣམ་རྒྱལ་རྡོ་རྗེ་ལགས་མི་གི་ནོར་བུ་གླིང་ག་ཡོད་རེད། ཁོ་རང་བྱས་ཨེ་ནི་ང་ཚོ་དེ་ག་ཅིག་ཧྲག་ཧྲག་ཅིག་ཡར་ལོག་ཕྱིན་པ་རེད། ཕ་མ་རྒན་གོག་དང་ཅ་ལག་དང་ཧྲ་ལ་ཧྲུ་ལ་ཅ་ལག་ར་བོ་རུབ་ཅིག་འཁྱེར་ནས་ཡོང་པ་རེད་བ། མ་ཞེ་དྲག་འཁྱེར་ཐུབ་ཡོད་མ་རེད། ཨེ་མར་ཡོང་བྱས་ཅུ་ནི་ཀང་ཟེར་ས་མཚམས་དེ་བཞག་བལ་པོའི་ས་ཆ་རེད་ཅུ་ནི་ཀང་ཟེར་ན། ཨེ་ནི་ང་ཚོ་ཡར་ཕྱིན་བྱས་ཨེ་ནི་སྐུ་ངོ་རྩེ་དྲུང་དེ་ང་ལ་ཡག་ཤོས་ན་སྟར་ཁང་སྐུ་ངོ་རེད། ཨེ་ནི་སྐུ་ངོ་དེ་སྐུ་མདུན་བཅར་ཡིན་པ། ཡར་ལོག་ཡོང་པས་གསུང་གི། ལ་ཡིན་སྐུ་ངོ་ཤོག་གསུང་གི། འགན་ལེན་བྱས་གསུང་གི་ཟེར། ཨེ་ནི་ང་ཚོ་རྒན་གོག་ཚོ་ནི་ཁ་ལ་ཉན་གི་མི་འདུག་ང་ཚོ་ཡར་ལ་ཡོང་པ་ཡིན་ཞུས་པས། ཡོང་ཡོད་མ་རེད། ང་ཚོ་ཅ་ལག་ལེན་ག་ཡོང་དགོས་རེད། ཨ་ནི་ཡག་པོ་ཞེ་པོ་བྱུང་། ད་ཁྱོད་རང་གི་མི་གང་ག་ཁྱོད་རང་བལྟས་བསྡད་ཀྱི་རེད། ཁྱོད་རང་ལྷ་ས་ནས་ཡོང་རྒྱུ་རེད། བལྟས་ཙང་མཐོང་རྒྱ་ཡོད་རེད། ཅི་ཉུང་ཡོད་རེད། ཁྱོད་རང་ཚོས་ག་རེ་བྱེད་འདུག་ག་ལྟ་གི་རེད། ཨ་ནི་ཁྱོད་རང་ལྷོད་ལྷོད་བྱས་བསྡད་ཤོག་ཨ། ཁྱོད་རང་ཚོ་འགན་ངས་འཁྱེར་དགོས་གསུངས་རེད། ད་ཡིད་ད་ང་ཚོ་ག་པར་བྱེད་ཀྱི་རེད། བློ་ལས་སུ་སུ་ག་བྱས། ཨེ་མར་ཡོང་། ཉི་མའི་གུང་ལ་སྒོ་ར། ང་ཚོའི་འཁྲིས་དེ་ཚལ་ཞིང་ཡག་པོ་ཞིག་ཡོད། སྔོན་མ་ལྷ་ས་དེ་ཚོ་ང་ཚལ་མང་པོ་རྒྱ་མིས་བསླབས་ནས་བཏབ་མྱོང་། ཨ་ནི་ངས་ཀྱིས་ང་ཚོའི་ཚལ་ཞིང་ནང་ལ་བསྡད་ཡ་ཡིན་པའི་ཁུལ་ལ་ཡོང་ཡ་ང་ཚོ་ཆོས་ཐོག་ཡོང་ཡ་རེད། ནང་མི་གང་ག་ཕྱིན་ཚར་རེད། ཅ་ལག་ལེན་ག་ཅ་ལག་གང་ག་ལས་བསྡད་ཡོད་རེད། ཨེ་འདུག་བལྟས་བྱས་ཨ་ནི་ཉི་མའི་གུང་ལ་ཡ་ཚལ་ཞིང་བཏབ་ག་བྱས། ཁོ་ཚོ་ད་བསྡད་ཡ་རེད་ཤག་ཁོ་ཚོ་ཚལ་ཞིང་བཏབ་གི་འདུག་ཟེར་གི་ས། ཨེ་ནི་དགོང་དག་འདུག་ནག་ཁུང་ཆགས་པ་ད་ག་ཨེ་ནི་གློག་ཡོད་མ་རེད། ད་ནི་ས་ཤུ་བཤད་བྱུང་ང་། ཤུ་མང་སབ་དེ་ས་ཤུ་མི་ཚང་དྲག་དྲག་པའི་ས་ཤུ་སྤར་བྱས། ཨེ་སྒེའུ་ཁུང་གང་ག་ཕྱི་ལོགས་མཐོང་ན་གཟན་དེ་འདྲས་ཀམ་པ་ལི་ཟེར་དེ་འདྲས་སྒེའུ་ཁུང་གང་ག་བཀག་ཨེ་རྡོ་སོ་རྒྱབ། ཅ་ལག་ཚོ་གང་ག་རྡོ་པོ་རྒྱབ་ཁ་ཁ་ཁ། མི་གང་ག་ཉལ་ས་ནས་རྡོ་སོ་རྒྱབ་ཤག་ཨེ་ལུང་པའི་མི་ངོ་ཤེས་པ་ཤེས་པ་ཚོ་སུ་རྡོག་ཁྲེས་བཟོས་བསྐུར། མཚན་ནག་གུང་ལ་མར་བཏང་། བལ་པོའི་ས་མཚམས་མ་མང་པོ་རེད། ང་ཚོ་ཐ་ན་ང་ཚོའི་ནང་ལ་ཡོད་པའི་ཅ་ལག་དེ་སྐྱིད་དེ་ནི་ཆུ་རུམ་ཆེན་པོ་ཅིག་ཁོ་ལས་སུ་མི་ཤེས་ཤི་ཅང་གང་ག་ཨོ་རེད། ཉི་མའི་གུང་ལ་ལས་ཀ་བྱེད་ག་བྱས་བསྡད་ག་བྱེད་ག་བྱས་དགོང་དག་ཅ་ལག་གང་ག་མར་དབོར། ཨེ་འདྲས་བསྡད་བསྡད་པ་ཡིན། ད་འདུག་སེ་བསྡད་པའི་སྐབས་སུ་ཨེ་ནི་ད་ལྟ་མ་ད་རྒྱ་མི་སླེབས་འགྲོ་ཡོད་ས་རེད་འདུག་ག་ད་ཡི་གེ་གླིང་ག་ཅོ་རེད། མི་མང་གླིང་ག་ཆེ། རྫོང་ཤར་དང་ནུབ་ཡོད་རེད། ཁོ་ཚོ་གཉིས་ཀྱི་གླིང་ག་བཏང་གནང་སོང་ང་། མི་མགོ་སྐོར་ཡ། ཞལ་ལག་རྒྱག་བག་རྒྱག་ཆང་འཐུང་། ཉིན་གང་དུ་བཞག་གནང་། སྐུ་ངོ་ད་ཞུས་ན་འགྲིག་ཡོད་ན་མེད་ན་ཡང་ལྷ་ས་ཤུལ་རྩ་ཙན་དེ་བཞུགས་ཡོད་རེད། ད་ང་རང་ངེད་ཀྱི་ཡོད་རྫོང་གི་དུ་བ་ཆ་ལས་ནས་ཡིན། ཨ་བོ་ལྷོད་ཞེ་དྲག་མ་བྲིས་ལ། གནས་ཚུལ་ཡག་པོ་མི་འདུག་ག་ད་མགྱོགས་སེ་ཕྱིན་ན་ཡག་ག་འདུག་ག་གསུངས་རེད། ང་ལ་གསུངས་པ་རེད། ཨེ་ནི་ང་ཚོས་ངེད་གཉིས་དུ་སོར་ཞུས་རྗེས། ཨེ་ནི་དགོང་དག་དེ་ང་ཚོས་ཅ་ལག་ཏིག་ཏིག་གང་ག་ཁྱེར་བྱས། ཨེ་ནི་ཕྱི་ནང་གོང་ལ་ཡོང་དུས་ཁྱི་ཞེ་དྲག་ཨབ་ཀྱི་འདུག་ང་ཀྲ་ཀྲ་སིང་ནས་ཡ། ཨེ་ནི་པགས་ཅིག་ཤ་པགས་ནང་ཤ་བླུགས། རྡོག་ཅིག་འདུག་ཁྱེར་བྱས་ཨེ་ནི་ང་ཚོ་མར་ཡོང་། ཁྱི་ཡོང་དང་ཤ་དེ་པགས་དེ་ཨེ་ནི་ཁྱི་སྐད་རྒྱབ། ཨེ་ནི་ང་ཚོ་མཚན་ལ་ཐོན་ཡོང་བ་རེད། ཨེ་ནི་བེར་ཙི་སང་ཉིན་དེ་མར་འགྲམ་སེ་ཉིན་མཚན་མེད་པ་ཡོང་བ་རེད། ཤིང་ནགས་དཀྱིལ་ལ། ཨེ་ནི་ཁོ་ཚོ་ནི་རྡོག་ཁྲེས་འཁྱེར་འགྲོ། ང་ཚོ་ནི་རྡོག་ཁྲེས་འཁྱེར་ཐུབ་མི་འདུག་ཨང་། མར་ཡོང་བྱས་འགྲམ་སེ་སེ་སླེབས་ནས་ཨེ་ནི་སང་ཉིན་དེ་ཅོ་ནེ་སྒང་བལ་པོའི་ས་ཆ་སྒང་ད་ལྟ་མཛའ་གྲོགས་ཟམ་པ་ཟེར་འདུག་ཨ། ང་ཚོ་བོད་པའི་ཏཱ་བླ་མ་ཟམ་པ་ཟེར་གི་རེད། འོ་དེ་སླེབས་སོང་ཨ་ནི་བལ་པོའི་ས་ཆ་སླེབས་ཚར་རེད། ང་ཚོ་ཚང་མ་ཅ་ལག་རབ་ཏིག་ཏིག་འཁྱེར་ཡོང་ཚར་རེད། ཨེ་ནི་ང་ཡར་ཕྱིན་ནས་དང་པོ་དང་པོ་སྤོ་བོ་ལགས་ང་ཚོ་ཡོང་དུས་མཆོད་ཁང་ནང་ཕྱིན་ང་སེམས་པ་ཞེ་པོ་སྐྱོ་བྱུང་ད། མི་རྟག་པ་ཟེར་འདི་རེད་ཨ། ད་འདི་བཞག་ནས་འགྲོ་དགོས་རེད་བསམ། སྨོན་ལམ་ཅིག་བརྒྱབ་འདུག་བལྟས་ཡིན་པས། ང་ཚོའི་ནང་ལ་གསེར་ཁུང་ཏོ་ལ་27ཙམ་ཅིག་ཡོད་རེད། གསེར་ཁུང་ཕུལ་བཞག་ཤག་ང་ཚོས་ང་མནའ་མ་འགྲོ་ས་མི་ཚང་དེ་ལ་སྤུ་གུ་པཱ་ལགས་ནང་ལ་བལྟས་པས་གསེར་ཁུང་དེ་དམར་ཁོག་གེ་འདུག་མཆོད་མེ་མང་པོ་འདུག་ད་གསེར་ཁུང་དེ་བཞག་ན་ནི་རྒྱ་མིས་འཁྱེར་འགྲོ་གི་རེད། གསེར་ཁུང་དེ་འཁྱེར་ན་མི་ཤེས་ད་གཞན་དག་འཁྱོག་ཡ་མི་འདུག་གསེར་ཁུང་ཚུར་ལེན་པས་མཆོད་མེ་བཀྲོངས་ཡག་ལ་དངངས་སྐྲག་རེ་སྐྱེས། སེམས་ཁྲལ་སད་ནུས་མ་སོང་ང་། སྨོན་ལམ་ཅིག་བརྒྱབ། ད་ང་འུ་ཐུག་སོང་། རྒྱ་མིའི་ལག་པར་ཤོར་བ་ལས་ང་ཚོ་མར་འཁྱེར་ནས་མཆོད་མེ་ཕུལ་གྱི་ཡིན་ཟེར་བྱས། མཆོད་མེ་དེ་མཆོད་མེ་གཞན་དག་ཁ་ལ་བ་འདུག་བསབས་བྱས། དངུལ་ཁུང་དེ་ངས་དེ་ཐབ་ཆེན་ཅིག་འདུག་ཐབ་ཆེན་ཆེན་པོ་སྣམ་བུ་ཅིག་རིལ་རིལ་བཟོས་བྱས་མར་འཁྱེར་ཡོང་པས། ཐོག་ཁ་ནས་མར། ཨེ་ཤོད་རེ་རེ་ནས་སྤོ་བོ་ཤ་ཉེ་ཞིག་ཡོད་རེད་པ། སུའི་བཟང་པོ་ད་ཁོ་ཚོ། པཱ་ལགས་པཱ་ལགས་རེད་པ། ཁོ་ཚོའི་སྤོ་བོ་རེད་པ། སྤོ་བོ་ཀུན་དགའ་དངོས་གྲུབ་ཟེར། དེ་ག་རེ་རེད་གསུངས། གསེར་ཁུང་དེ་རེད། ངས་མར་འཁྱེར་ཡོང་གི་ཡིན་ཞུས། དེ་དེ་བཞག་ཆོག་ཡོད་མ་རེད། བསྣམས་བསྡད་དོ་ཞུས་པས། དེ་གྱོང་ང་ལ་མནའ་མ་དེ་གྱོང་ང་ལ་གསུངས་ནས། གསེར་ཁུང་མར་འཁྱེར་ཡོད་རེད། རྗེས་མ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཕུལ་རེད། སྤོ་བོ་ཤ་ཉེ་དེ་རྒྱལ་བ་རིན་པོ་ཆེ་ལ་དེ་ཕུལ་རེད། ད་རྡ་རམ་ས་ལ། ད་འཁྱེར་ཡོང་པ་དེ་གོ་ཆོད་འདུག་ཨང་། འདུག་སེ་མར་ཡོང་། ཅ་ལག་གཞན་དག་འཁྱེར་དུས་ད་རེ་ཌི་ཡོ་དེ་ང་ཚོའི་པའི་སྲོག་རྩ་རེད་དེ་རེད། ཨོལ་ཨིན་ཌི་ཡ་རེ་ཌི་ཡོ་ཉན་གྱི་ཡོད་རེད་པ། ད་གསར་འགྱུར་གང་ག་དེ་ནས་བཤད་མི་ཤེས་ད་གོ་ཡ་ཡོད་མ་རེད། འདི་ད་པའི་ཁོ་ཚོ་གཞན་དག་གི་དབུས་སྐད་དེ་གོ་གི་མི་འདུག་དེ་པ་རེད་པ། དབུས་སྐད་གཙང་མ་རྒྱག་དུས་ཁོ་ཚོས་ཧ་ཞེ་དྲག་གོ་གི་མི་འདུག་ག་ང་ཉན་བྱས་ད་མི་གང་ག་གོ་བྱས་ངའི་འཁྲིས་ལ་དེ་ང་ཉན་ཡ་ཁོ་ཚོ་བཤད། དེ་རེ་ཌི་ཡོ་དེ་ང་པའི་ངའི་སྒལ་པ་འཁྱོག་རེད། དེ་འཁྱེར་བྱས་ཡོང་བྱས་ཨེ་ནི་མར་ས་མཚམས་ལ་ཡོང་ཅོ་ནེ་སྒང་ཟེར་ཏེ་ང་ཚོ་ཟླ་བ་མང་པོ་བསྡད་པ་རེད། ཨེ་ནི་ང་ཅོ་ནེ་སྒང་ཟེར་ཟེར་བསྡད་དུས་ཙམ་པ་ངའི་ཨ་ཞང་ལགས་ཀྱིས་ཀ་ལོན་སྦུག་ཁོ་ཚོ་ད་བོད་ཀྱི་ཆོས་ཚོགས་ཕེབས་འདུག་ག་ད་ང་ཚོ་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། ཨེ་ནི་མི་སོག་པོ་བླ་མ་གི་ཕྱག་མཛོད་བརྗོད་ཕྱག་མཛོད་རབ་འབྱོར་ཟེར་ཡ་ཅིག་ཁོ་ང་ཚོ་བོད་རང་བཙན་ཡིན་དུས་ང་ཚོ་དེ་ནས་མར་བལ་ཡུལ་ཡོང་དུས་མཆོད་འབུལ་ཞེ་དྲག་ཞུས་རེད། ངོ་ཤེས་ཀྱི་ཡོད། དེ་ཀ་ལོན་སྦུག་སླེབས་ཙང་ངའི་ཨ་ཞང་ལགས་མཇལ་འདུག་ག་ཨ་ནི་ཨ་ཞང་ལགས་ཀྱིས་ལན་བསྐུར་ཤག་ཡི་གེ་བཟོས་ན་མིའི་ལག་པར་ཐེབས་ཀྱི་རེད། ངའི་མིང་ལ་བུ་མོ་མེ་ཏོག་དབྱངས་ཅན་ལ། ང་ཚོ་སྤུན་ཀྱག་རྒྱ་མིས་འཇུ་དགོས་ཡ་འདུག་གང་ག་ཚུར་ཐར་ཡོད། གཞན་དག་གང་ག་ལས་སོང་། ང་ཐར་ཡོད། ཨ་ཞང་ཡེ་ཤེས་ལྷུན་གྲུབ་རྩེ་མགྲོན་ནོར་བུ་གླིང་ག་སྐུ་མདུན་བཞུགས་ཆ་རེད། རྩེ་མགྲོན་ཡེ་ཤེས་ལྷུན་གྲུབ་རེད། ཨ་ནི་ངའི་ཇོ་ལགས་གྲགས་ལྡན་ལགས་ངའི་ཕ་གཅིག་མ་གཅིག་དེ་ངའི་ཇོ་ལགས་དེ་མི་གི་ཆོས་དོན་ལེགས་བཅོས་ལས་ཁུངས་ཟེར་སྐུ་མདུན་ལེགས་བཅོས་བཏང་གནང་བའི་ལས་ཁུངས་དེ་གི་ཕྱག་ལས་གནང་མཁན་རེད། ངའི་ཇོ་ལགས་ངག་དབང་དོན་གྲུབ་ལགས་ཨ་མ་དང་ངའི་ཨ་མ་ཕ་གཅིག་མ་གཅིག་རེད་ཡ། ང་དང་ངའི་སོ་མའི་བུ་རེད་མི་ཤེས། ཇོ་ལགས་གྲགས་ལྡན་ལགས་ངའི་ཕ་མ་གཅིག་རེད། ཨ་ནི་དེ་ལྷ་ས་གནས་ཚང་རེད། ད་ངའི་ནོར་བུ་གླིང་ག་ནས་སྐུ་མདུན་ཕེབས་རོགས་བྱེད་དུས་ཙམ་པ། ཐུགས་ལུས་མི་སྐུ་དྲག་ནང་ལས་མང་ཚོགས་མང་པོ་ཞེ་དྲག་ཡོད་རེད། འདྲ་མི་འདྲ་སེ་ཡོང་གི་རེད་པ་མི་སེ་གཉིས། ངའི་སྤུན་ཀྱག་གི་ནང་དེ་ནས་རྒྱ་མི་ལ་དགའ་པོ་ཅན་ཅི་ཡང་མེད། ངའི་ཨ་ཞང་ལགས་དེ་ནོར་བུ་གླིང་ག་སྐུ་མདུན་གྱི་བཞུགས་ཁྲི་རེད། གཟིམ་ཤག་དྲུང་གཉིས་འོ་རེད་ཞལ་གསུང་མ་ཤེས་ན། འདི་ད་ནོར་བུ་གླིང་ག་ནང་བཞུགས་མཁན་རེད་པ། ཡིན་དེ་ཡིན། ངའི་ཇོ་ལགས་གྲགས་ཅན་ལགས་དེ། ད་འདམ་ནས་སོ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 འི་ཕྱོགས་བཞི་ལ་མི་བཀག་དགོས་རེད་པ། བློས་འཁེལ་པ་འཁེལ་པ་བཞག་ངའི་ཇོ་ལགས་གྲགས་ལྡན་ལགས་དེ་ལྕང་སྐྱོའི་ངོས་སེ་ར་ངོས་དེ་བཀག་མཁན་འདམ་ར་བཀག་མཁན་འཁྲིས་ལ་ལྕང་སྐོར་བཞག་གནང་ཡོད་རེད། ངའི་ད་ལྟའི་ཇོ་ལགས་ངག་དབང་དོན་གྲུབ་ལགས་གཙུག་ལག་ཁང་ལ་བཏང་གནང་བ་རེད། སོ་པ་བྱེད་ཡ་ལ། ཨ་ནི་སྐུ་ངོ་ཤ་ཚ་ལགས་ཞུ་ཡོད་དེ་ལྕོག་པོ་རི་ལ་བཏང་གནང་བ་རེད། ཁོ་ར་དེ་གང་ག་བློས་འཁེལ་པ་འཁེལ་པ་དེ་སང་འགག་ཚང་འགག་ཚང་ང་ཚོ་གཅིག་པུ་མ་རེད། འདི་འདྲའི་མང་པོ་ཡོད་རེད། ཨ་ནི་འདུག་སེ་བཞག་གནང་དུས་ད་ལྷ་ས་ལ་མེ་སྒྱོགས་བརྒྱབ། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ད་ངའི་ཇོ་ལགས་མི་གི་ཡོད་རེད། ངའི་སྲུ་མོ་ཆོས་ལགས་དེ་གའི་དབྱངས་འཆར་ཟེར་རྩིས་དགོས་ཡ་ཡོད་རེད། མཁས་པ་ཞེ་པོ་ཡོད་རེད་དེ། མཁས་པ་མཁས་པ་རེད། ད་སྲུ་མོ་ལགས་ང་ཚོའི་ནོར་བུ་གླིང་ག་ལ་དམག་རྒྱག་གི་ཡོད་རེད། རྒྱ་མིའི་སྐུ་མདུན་སི་ལིང་སྦུག་གདན་འདྲེན་ཞུས་མི་མང་ངོ་རྒོལ་བྱས་ཉེན་ཁ་ཆེ་ཤོས་ཅིག་ག་སླེབས་བསྡད་ཡོད་རེད། སྲུ་མོ་ལགས་དབྱངས་འཆར་རྩིས་མཁས་པོ་ཡོད་པ། ང་ཚོ་བོད་གཞུང་གི་བསྟན་པ་ཆབ་སྲིད་ག་འདྲ་ཡོང་འདུག་དབྱངས་འཆར་སྐྱོན་འདུག་གསུངས་སོང་། ང་ཡོད་དུས་ང་ཁྲིད་ཐུབ་པ་བསྡད་ཀྱི་རེད། ཨ་ནི། སོ་མ་ནག་འདི་སྐོར་གནང་སོང་། བྱེ་མའི་ནང་ལ་འདི་འདྲ་ཅིག་གནང་ཡ་འདུག་ཨུ་ཀྲུ་ཀྲུ་གནང་། བོད་གཞུང་གི་ཆབ་སྲིད་ད་འདི་ལས་སྡུག་ཡོང་ཡ་མི་འདུག་གསུངས་རེད། འདི་དབྱངས་འཆར་ནང་ལ། རྒྱལ་བ་རིན་པོ་ཆེ་སྐུ་ཚེ་འདི་ལས་ཡག་ཡོང་ཡ་མི་འདུག་སེང་གེ་སྒང་ལ་སེང་གེ་སྒང་ནས་བབས་ནས་འཛམ་བུ་གླིང་ལ་གཡུ་རལ་ངོམ་པ་ཡོད་འདུག་འདི་ན་ཐོན་སོང་གསུངས། ངའི་ཨ་མ་ལགས། བོད་གཞུང་འདི་ལས་སྡུག་གི་མེད་པ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ག་འདྲས་སེ་ཡོང་གི་རེད་གསུངས་སོང་ང་། ངའི་ཇོ་ལགས་ཀྱིས་ལམ་སང་ན་བཟའ་ཚུར་སྐྱེལ་ལ་ཚུར་ཁྲིད་བྱས་ད་ཞུ་བར་འགྲོ་གི་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་སྐྱོན་མེད་ན་བོད་གཞུང་ག་གེ་བྱེད་ཀྱི་མ་རེད། ད་ང་འགྲོ་གི་ཡིན། དེ་ནས་ཕེབས་དེ་ནས་ཁ་བྲལ་རེད་ད་ང་ཚོ། དེ་འདྲས་གསུངས་སོང་ང་། དངོས་གཞི་རང་རེད་ཤག་ད་དེ་ལྟར་རྒྱལ་བ་རིན་པོ་ཆེ་མཚན་སྙན་དེ་འཛམ་བུ་གླིང་ལ་སེང་གེ་གཡུ་རལ་ངོམ་པ་ནང་བཞིན་ད་དེ་རེད། ད་དེང་སང་ལས་མཛད་རྗེས་བྱས་པ་འཛམ་བུ་གླིང་ཁོ་རང་ང་ཚོ་བོད་གཅིག་པུ་མ་རེད། འཛམ་བུ་གླིང་ལ་ག་འདྲས་ཉི་མ་ཤར་རང་རེད་པ། སེང་གེ་གཡུ་རལ་སེང་གེ་ཟེར་ན་ང་ཚོའི་བོད་པའི་རྒྱལ་དར་རེད་པ། སེང་གེ་གཡུ་རལ་ངོམ་པའི་དུས་ཚོད་ཤར་ཡོད། ད་མོ་གཉིས་ཆ་ཁ་ཕྱི་ལོག་རེད། བོད་གཞུང་གི་ཡག་པོ་ཡོད། རྒྱལ་བ་རིན་པོ་ཆེ་འདྲ་ཡིད་ཆེས་ཀྱི་མ་རེད་པ། བློ་ཡུལ་ཆུག་མ་རེད་པ། ངའི་ཇོ་ལགས་དེ་གྲགས་ལྡན་ལགས་ཟེར་གྲགས་པ་བསྟན་དར། དེ་དུས་ལེགས་བཅོས་ལས་ཁུངས་ཀྱི་ཕྱག་བྲིས་གནང་མཁན་རེད། ཨ་ནི་མར་ནོར་བུ་གླིང་ག་ལ་མར་ཐད་རྗེས། ད་ཀ་མི་ཊི་ཕ་དེ་འགན་ལྗིད་པོ་དེ་འདྲ་རེད། འདི་ཞུས་ནི་འགྲིག་གི་མ་རེད། ཅི་འདི་ཡོད་རེད། ཡིག་ཆ་དེ་འདྲས་དེ་ཤོད་ལ་ཡོད་རེད། ངའི་ཨ་མ་ལགས་དང་ཆོས་ལགས་སྲུ་མོ་རེད་ཁོ་རང་གི། དེ་ཚོ་ཚང་མ་མེ་སྲེག་བཏང་ཤོག་ཨ། ཁྱེད་རང་ཅིག་ད་མེ་སྲེག་བཏང་ཤོག་ཅ་ལག་ལག་པ་མ་འཆང་གསུངས་འདུག་ཨ། ངའི་ཇོ་ལགས་མར་ནོར་བུ་གླིང་ག་ཐད་ཨེ་ནི་མར་ཕེབས་ནས་ད་མར་རྒྱབ་འདིའི་དགོང་དག་ད་ཟིན་ཅང་རྒྱ་སྐུ་མདུན་ཆིབས་ནོར་བུ་གླིང་ག་ནས་ཆིབས་ཁ་བསྒྱུར་གནང་བ་རེད་པ། ཨ་ནི་ངའི་ཇོ་ལགས་ཚོ་ཐད་ཚར་ནས་འདུག་སེ་སྒོ་དྲུང་ནས་འདུག་སེ་བཞུགས་དུས། མཚན་ནག་སྐུ་ངོ་བཅས་ཞེ་པོ་འཁྱག་གནང་འདུག་ག་ཨེ་ནི་སྐུ་ངོ་གསོལ་ཐབ་ཞུ་ཡི་ཡོད་ངོ་ཆེན་པོ་རེད། གྲགས་ལྡན་ལགས་གསོལ་ཐབ་ཟེར་ན་རྒྱལ་བ་རིན་པོ་ཆེ་གི་གསོལ་ཐབ་ཚང་གི་ཕྱག་ལས་གནང་མཁན། གྲགས་ལྡན་ལགས་འདིར་ཤོག་ཇ་གང་བཏུང་གསུངས་འདུག་ག་ཇ་གསོལ་ཇ་ཚ་པོ་ཅིག་ངའི་ཇོ་ལགས་བཏུང་ག་ཤོག་གསུངས། ཇོ་ལགས་ཕེབས་ནས་འདིར་ཕེབས། གསོལ་ཇ་ལེན་དང་ཇོ་ལགས་བསྡད་སྟེ་འབུམ་གཡུག་ཟེར་བ། ས་དང་རྡོ་དང་ཇོ་ལགས་བཞུགས་ཚེ་གང་ག་འཐོར་ས། གསོལ་ཇ་དེ་སྐྱབས་ར་མི་གཞན་ཐལ་ལ་ཕྱིན་པ་རེད། ཨེ་ཚུར་ཕེབས་སྟབས་དེ་ནས་ཨེ་ནི་ཁོང་ཚོ་ཆོས་ཐོག་པའི་འདམ་ར་རྒྱུན་ཕེབས་རེད། འདམ་ར་རྒྱུན་ཆོས་ཐོག་ཕེབས་ཚེ་འཕན་པོ་གོ་ལ་བརྒྱབ་བྱས་ཨེ་ནི་རྐང་འཇམ་ཡར་བྱས་མར་བྱས་ལྷོ་ཁ་ལ་རྩེད་ཐང་ཕེབས་རེད། རྩེད་ཐང་ལ། འདུག་བྱས་བྱས་ཨེ་ནི། ཚུར་རྒྱ་གར་ས་ཐོག་ལ་ད། ངའི་ཞང་ལགས་ནི། ནོར་བུ་གླིང་ག་ནས་ག་རེ་བརྒྱུད་ནས་ཁོ་རང་སོ་སོ་སོ་ཕེབས་བྱས། སྤུན་ཀྱག་ཚང་མ་རྩེ་དྲུང་། ངའི་ཞང་ལགས་རྩེ་དྲུང་ཡེ་ཤེས་ལྷུན་གྲུབ་ཟེར། ནོར་བུ་གླིང་གའི་བཞུགས་ས་རེད། རྩེ་དྲུང་ནང་ནས་གོ་ས་མཐོ་ཅིག་རེད། ངའི་ཇོ་ལགས་བགྲེས་པ་དེ་ནོ། ལྷ་ས་སྙེ་ཚང་རེད། ཇོ་ལགས་ཆུང་གྲགས་པ་བསྟན་དར་ལགས་དེ་ནི། དེ་ཆོས་དེ། ལེགས་བཅོས་ལས་ཁུངས་ཕྱག་ལས་གནང་མཁན་རེད། ཨ་ནི་ད་དེ་གས་གང་ག་ཉོབ་ཆ་ཟེར་མཁན་རྐྱང་རེད་བ། གང་ག་ཚུར་ཐར་གནང་འདུག་ག་ཕ་མ་གཞན་དག་ད་བཤད་བསྡད་ཡོད་མ་རེད། ཨ་ནི་ད་ལྟ་གཞུག་གུ་ཟེར་དུས་ཙམ་པ། ངའི་ཨ་མ་ལགས་དང་ཆོས་ལགས་དམ་པ་དེ། ཅིག་ད་ཆགས་པ་རེད་བ། ཨ་ནེ་ལགས་དེ་ཚིག་གོ་མཁན་དེ། ཤོད་ཀྱི་འོག་ཁང་གི་ཤིང་བླུགས་ས་ཁང་པ་པག་ཙ་ཡོད་རེད། ཡིག་ཆ་འབོར་རིལ་མང་པོ་དེ་ནང་མེ་སྲེག་བཏང་གནང་ས། ཡིག་ཆ་དེ་སྔོན་མ་ང་ཚོ་56ལོར་རྒྱ་གར་གནས་སྐོར་ཕེབས་དུས་མཁྱེན་བརྩེ་ཟུང་བཀའ་བློན་སྦུག་ལ་ཚོགས་པ་ཡོད་རེད། དེ་གིས་ངའི་ཨ་ཞང་ལགས་ལ་བོད་ལ་བཀྲམ་ཡག་ལ་བསྐུར་གནང་འདུག་ག་ང་ཚོ་མཉམ་དུ་ཡོད་དེ་ཧ་གོ་གི་མ་རེད། མར་ཕེབས་ནས་ཕ་རི་ལ་ཕེབས་ནས་ཕ་རི་རྫོང་དེར་ཕེབས་སོང་། ཕྱག་བྲིས་ཤིག་བསྣམས་པས་ང་ཚོ་ཧ་གོ་མེད། ཡང་གཞིས་ཀ་རྩེ་ལ་ཕེབས་ནས་གཞིས་ཀ་རྩེ་རྫོང་ལ་བསྣམས་ཐལ་སོང་། རྒྱ་གར་ནས་ཚུར་ང་ཚོའི་གཞུང་གི་སྐུ་དྲག་ཚོ་དང་འབྲེལ་བ་གནང་གི་ཡོད་པ་རེད། ཡིག་ཆ་ངའི་ཨ་ཞང་ལགས་བསྣམས་ཕེབས་རེད་ད། ང་ཚོ་སུ་གཅིག་ང་ཤེས་ཀྱི་མ་ཞབས་ཕྱི་གང་ག་ཤེས་ཀྱི་མ་རེད། ད་དེའི་ལྷག་མ་དེ་ང་ཚོའི་ཤག་ལ་ལས་འདུག་ག་ད་དེ་མེ་སྲེག་བཏང་བཅུག་འདུག་ག་ཞེས་ཁོང་ཚོར་སྡུག་པོ་བཏང་གི་རེད་པ། ཨེ་འདྲ་སྐྲག་ཐུབ་རེད། གང་ག་ཅིའི་ལྷག་ཡོད་མ་རེད། དཔེ་སྐྲག་གནང་རེད། དེ་འདྲའི་ཤུགས་ཆེན་པོ་གནང་ཡོད་རེད། ད་མཇུག་ད་ལྟ་ཁོ་ན་གང་ག་སེམས་སྡུག་པོ་བཏང་། ཆོས་ལགས་དེ་བཟའ་ཟླ་དེ་རྨུ་རུའི་ནང་ལ་བཅུག་སྡུག་པོ་བཏང་། ད་གང་ག་ལོག་ང་ཚོ་གཅིག་པོ་མ་རེད། མི་ཚང་མ་ལོག་ལྟ་ཁུངས་བསྡད་ཡོད་མ་རེད་པ། ཁོས་བཙན་དབང་བྱས་ནས་སྡུག་པོ་བཏང་ནས། ད་ངའི་ཨ་མའི་གི་སྐུ་མཆེད་ཆུང་བ་བདེ་ཆེན་མཚོ་མོ་ཟེར་སྟོད་ལུང་ནས་མར་ཐེབས་རེད། སྟོད་ལུང་མར་དབང་ལྡན་ཁ་ས་ཟེར་ཡ་དེ་ལ། དེ་སྐུ་ངོ་དེ་ཚོ་སྐུ་ངོ་བསྟན་པ་ལགས་ཚང་འདི་པར་ཕེབས་ཡོད་རེད། ད་ལྟ་བཞུགས་ཡོད་ན་མེད་ན་མི་ཤེས། དགའ་མོའི་ཚང་སྐུ་ངོ་བསྟན་པ་ལགས་ཀྱི་སྐུ་མཆེད་དེ། སྟོད་ལུང་ལ་དམག་དབང་ལྡན་ཁ་ས་ལ་ཡོད་རེད། ངའི་སྲུ་མོ་དེ་མནའ་མ་ཐེབས་རེད་པ། ཨ་ནི་ལྷ་ས་ལ་ཡ་དམག་བརྒྱབ་ནས། དེ་ནས་དམག་བརྒྱབ་དུས་སྟོད་ལུང་ངོ་ནས་མར་རྒྱ་མི་ཡོང་དུས་ཙམ་པ་ཟམ་པ་ཆེན་པོ་ཅིག་ཡོད་རེད། དེ་རྒྱུག་པ་དེ་ངའི་སྲུ་མོའི་སྐུ་ཟླ་དེ་འཐེན་འདུག་ག་ཟམ་རྒྱུག་ཟམ་རྒྱུག་ཚུར་འཐེན་བྱས་བཞག་དུས་ཙམ་པ། ཨ་ནི་རྗེས་མ་ད་ཁོ་ཚོ་ཐོབ་རེད་པ་དམག་སུས་བྱས་སོང་ཟེར་དུས་ཨ་ནི། ངའི་སྲུ་མོའི་ཁྱོ་ག་ཅིག་བྱས་པ་དེ་ཧ་གོ་ནས། ངའི་སྲུ་མོའི་ཁྱོ་ག་ཟམ་པའི་མདུན་ལ་འཁེལ། ངའི་སྲུ་མོ་སྐད་བཏང་། ལུང་པའི་མི་གང་ག་སྐད་བཏང་། ཟམ་པའི་མདུན་ལ་བཞག་རྐང་པ་ལག་པ་གང་ག་འདུག་རྒྱང་ཤིང་བརྒྱབ། ཨེ་ནི་ངའི་སྲུ་མོ་དེ་ཁོ་རང་ཁྱོ་ག་རེད་པ་ཧ་སི་བེན་མིག་ལྟ་བཅུག་བྱས། གདུང་མ་ཚུར་འཐེན་རྒྱུ་ཅིག་ཡོད་རེད་པ། དེ་མི་ནས་རྐང་པ་ནས་ཡར་འདུག་སེ་བྲིས་ནས། དེ་ནས་དེ་ལས་དེ་ལྟ་ས་ཨིན། ནང་ཆ་གང་ག་ཐོར་ས། ངའི་སྲུ་མོའི་ཁྱོ་ག་དེ། ཨིན་དེའི་དུག་ལོག་གང་ག་ཁྲག་རལ་ཡོད་ཡོད་དེ་ཚུར་བསྡམས། རིལ་རིལ་བཟོས་དེའི་ཞྭ་མོ་དེ། རོ་ར་པོ་དེ་ལ་དུག་ལོག་ཚུར་བཤུས། མིའི་སོབ་བཟོས། ཞྭ་མོ་དེ་གཡོགས་ཨ་ནི་ངའི་སྲུ་མོའི་སྒལ་པ་ལ་བསྐུར། ད་ཁྱོད་རའི་ཁྱོ་ག་ཁྱོད་ར་ཁྲིད་རྒྱུགས། བསྡམས་བྱས་འདུག་ལག་པ་གང་ག་བསྡམས་བྱས། ཨ་ནི་མཚན་གང་སྟོད་ལུང་ནས་མར་སྒོར་མོ་བསྐྱོན་ཕེབས་ནས་ནམ་མ་ལངས་ཙ་དེ། ཀུན་བདེ་གླིང་ལ་ངའི་སྤུན་ཀྱག་ནས་ཁོ་རང་ཕ་གཅིག་མ་གཅིག་ཡོད་རེད། སྒོ་སྐད་དང་ཁོ་ཅེས་དང་ཁོ་ཅེས་དང་ཟེར་གྱི་འདུག་བལྟས་དུས། ངའི་སྲུ་མོ་ལགས་དེ། རོ་གཅིག་རོ་ཟ་མི་ཟེར་སོབ་གཅིག་སྒལ་པ་འཁྱེར་ནས་འདུག་དེ་སླེབས་ཙང་ག་རེ་ག་རེ་བྱས་སོང་བྱས་ཙང་རིས་སུ་ཟག་ཟིག་ཟ་ཆུ་བལྟས་འདུག་ག་ཨེ་འདི་ག་ཚུར་གཡོ་བྱས་མི་བསད་པས་མ་ཚད། རོ་གི་དུག་ལོག་དེ་གི་ཚེ་ཁྲག་རལ་ཡོད་དམ་མི་འདྲ་པོ་བཟོས། སོ་སོའི་སྐྱེ་དམན་སྒལ་པར་བསྡམས་བྱས་བསྐུར། ད་ཁྱོད་ར་ཁྱོ་ག་ཁྲིད་རྒྱུགས་ཟེར་འདི་འདྲའི་ལབ་པ་རེད་ད། སྡུག་པོ་དེ་འདྲའི་བཏང་ཀྱོག་སྤུན་ཀྱག་ཡོད་རེད་ད། དེ་ཚོ་མང་པོ་ཡོད་རེད། ཞུས་ན་ཞུ་ཚོད་ཡོད་མ་རེད། དེ་འདྲ་དེ་འདྲ་བྱུང་བ་རེད་ད། དོ་དོ་ཟེར་བྱས་ད་ང་ཚོ་གཉའ་ནམ་ནས་མར་ཡོང་ཙང་ཟ་རྒྱུ་བཏུང་རྒྱུ་ཅ་ལག་ཡོད་པ་གང་ག་ཁེལ་བ་རེད། ངའི་སྤུན་ཀྱག་དེ་བཀའ་བློན་སྦུག་ནས་གང་ག་ཐར་རེད། ད་གང་ག་ང་ཚོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་དཔེ་ཚུར་ཐར་ནས་གང་ག་བོད་གཞུང་གི་ཕྱག་ལས་སྐུ་ཚེ་མཐར་ཕྱིན་པ་གནང་ཡོད་རེད། ཚུར་ཕེབས་ནས་འདྲ་མ་འདྲ་གནང་ཡོད་མ་རེད། བོད་ལ་བཞུགས་དུས་རྒྱ་མིའི་པེ་ཤ་ད་ཡང་ཅིག་བཞེས་མྱོང་ཡོད་མ་རེད། སྐུ་དྲག་ནང་ལ་ད་ཡང་མ་བཞེས་མཁན་ཧ་དཀོན་པོ་ཡོད་རེད། ཨེ་ད་ང་ཚོ་འདིར་མར་སླེབས་རེད་པ། ད་ཅ་ལག་དེ་ཁེལ་ཡོད་ང་རེད། ལྕང་མདའ་དང་དེ་ཚོ། ཨ་ནི་མ་ཡོད་འདི། ཕོར་པའི་ཁ་གཅོད་དེ་ང་བོད་ནས་ཡོང་དུས་ཁེལ་ཡོད། ཁོ་ཚོ་ནང་མནའ་མ་སླེབས་དུས་དཀའ་ཡིལ་རྒྱབ་ཤག་འདི། འདི་གང་དེ་རྡོག་རྡོག་མེད་ཨམ་པ་ནང་བླུགས་ནས་ཁེལ་ཡོད་འདི་ང་རེད། ང་རེད་ཨ་མའི་ནང་འདི་རེད་སེལ་ཡོད་མ་རེད། འདི་གཉའ་ནམ་ནས་ད་སོ་སོ་ལུང་པ་བཞག་ནས་ཡོང་དུས་ཐབ་ཚང་ཐོག་ཁ་ཕྱིན་སེ་ཁུང་ཁེལ་ཡོད། ཐབ་ཚང་ནང་ཕྱིན། འདི་ཨམ་པ་ནང་བླུགས་ཁེལ་ཡོད་མེད། ཨེ་མར་སླེབས་ནས་སྤོ་བོ་ལགས་དམ་པ་ཅིག་ལ་ཕུལ་ཡིན་པས། འདི་ག་རེ་བྱས་ནས་ཁེལ་བས་ནི་རེད་ནི་རེད་གསུངས་རེད། ད་དེ་ང་ཨ་མའི་ནང་འཇོག་རེད། དེ་ང་འདི་ཞལ་ལུ་ཞལ་ཡ་བྱུང་ཨམ་པ་ནང་ཁེལ་བས་ཞུས། འདི་དེ་ནས་ཁེལ་ཡོད་མ་རེད། ཨེ་ད་ང་ཚོ་དེ་ནས་མར་སླེབས་ནས་ད་རོང་པའི་ལུང་པ་ག་རོ་དེ་དེ་ནས་ངའི་ཇོ་ལགས་སྒྲ་ལྡན་ལགས་རང་དབང་པར་ཁང་ཕྱག་ལས་གནང་། རང་དབང་པར་ཁང་དར་ཇི་ལིང་ལ་རང་དབང་པར་ཁང་དང་པོ་བཙུགས་པ་རེད་པ། དེ་དུས་ཙམ་པ་ལོ་རྗེས་མ་འདི་ལ་ཡིན་ང་ཚོ་གྲོང་གསེབ་བསྡད་ས་དེ་ལ་ཕེབས་སུ་བཅུག་ལགས། ད་ཁྱོད་ཚོ་དེ་འདྲའི་གྲོང་གསེབ་འཛུལ་མ་བསྡད། ད་ང་ཚོ་ད་བོད་ནས་ཅ་ལག་ཏོག་ཙམ་དང་པེ་ཤ་ཏོག་ཙམ་ཡོད་ཙང་ཁོ་ཟས་བཅས་གྲོང་གསེབ་བསྡད་ཡོད་རེད་པ། ད་ཡར་ལོག་ཡ་ཡིན་པའི་ཁུལ་དང་མགྱོགས་པོ་ལོག་ཡ་ཡིན་པའི་སེམས་ཐག་མཐུན་དུས་རེད་པ། ཇ་ནག་པོ་ཅིག་བཏུང་ཆོག་པ་ཅིག་སུ་ཅིག་གནང་། ཉི་མ་15་20་ཕྱིན་ཏེ་རྫོགས་ཡ་ཡོད་མ་ངས་སྒྲུང་ཆ་ཚང་ཞུས་ན། ལའོ་ལའོ། ད་རོབ་བསྡུས་རེད། རེད་རེད། གང་ཚུགས་རུག་རུག་རེད་ཞུས་ནས་ལའོ། སྙིང་བསྡུས་རེད་ཞུས་པས། རེད། ད་གཅིག་མགོ་ཚོས་ཏེ་མ་ཞུ་ཐབས་མེད་རེད་ཆགས་ཡོང་གི་འདུག་ཨང་། རེད། ཨ་ནི་མར་ཡོང་བྱས་དར་ཇི་ལིང་ཕྱིན་པ་ཡིན། ཤི་ལི་གུ་རི་སླེབས་སོང་། རི་ལི་མཐོང་མྱོང་ཡོད་མ་རེད་པ། ངའི་ཨ་ཞང་ལགས་དར་ཇི་ལིང་དོན་གཅོད་རེད་ཤག་ངའི་ཨ་ཞང་ཡེ་ཤེས་དོན་གྲུབ་ལགས་དར་ཇི་ལིང་དོན་གཅོད་བྱས། ཨ་ནི་ངའི་ཇོ་ལགས་བྱས་སྐུ་ངོ་སྐལ་བཟང་ཀུན་ལགས་བྱས་ང་ཚོ་མི་ཚང་མི་བཞི་ཙམ་ཅིག་རུམ་གླས་ནས་བཞུགས་འདུག་ག་ཁང་མིག་གླས་ནས། འདུག་སེ་བསྡད་བསྡད་དུས། བོད་གཞུང་གི་ཤེས་རིག་ཁང་ཡིན་གྱི་རེད་པ། ད་བཀའ་རྒྱ་ཅིག་ཕེབས་འདུག་ག་དར་ཇི་ལིང་ལ། རྣམ་རྒྱལ་རྡོ་རྗེ་དཔལ་ཡོན་འབྱོར་ལ་ཅིག་སློབ་གྲྭའི་དགེ་རྒན་ཡིན། དེ་རྒྱུགས། ཨེ་ནི་ང་གཉིས་གཉིས་ཆ་ དགོངས་པ་མ་ཞུས་བྱས། ད་སློབ་གྲྭའི་དགེ་རྒན་བོད་གཞུང་གི་བསྐོ་བཞག་གནང་དུས་དཔེ་མ་སྲིད་བཀའ་དྲིན་ཆེན་པོ་སྐལ་པ་བཟང་པོ་རེད། ཉིན་གསུམ་ཕྱི་ཡ་དང་ཉོ་ཆ་དེ་གའི་ལིང་གི་བཞག་བྱས་ཚུར་བལ་ཡུལ་ལོག་ཡོང་བ་རེད། འདི་སློབ་གྲྭའི་དགེ་རྒན་ལོ་9་གནང་རེད་ངའི་པཱ་ལགས་ཀྱིས། སློབ་གྲྭའི་དགེ་རྒན་ལོ་9་གནང་ང་གཉིས་འདིར་བསྡད། སློབ་གྲྭའི་དགེ་རྒན་ལོ་9་གནང་དུས་ཨ་ནི་གཞོན་ནུ་བཙུགས་སོང་ང་། གཞོན་ནུ་ཚོགས་པ་བཙལ་ཅིག་བཙུགས་ཡག་ལ་རྒྱ་རི་རིན་པོ་ཆེ་དང་ཁོང་ཚོ་མང་པོ་ཕེབས་ཚོགས་འདུ་ཚོགས་པ་རེད། ང་ཚོ་སི་ཊི་སི་ཊི་ཐོག་དེ་ཚོགས་འདུ་ཚོགས་ནས། ཚོགས་འདུ་ཚོགས་བྱས་དེ་དུས་ཨ་ནི་རྒྱ་རི་རིན་པོ་ཆེ་དང་ད་རྒྱ་རི་རིན་པོ་ཆེ་ཞལ་ཚོགས་ཡོད། ཞེ་ད་ཞལ་ཚོགས་ད་འདི་བྱས་བྱས་བྱས་ད་དེ་རིང་པས། ད་ང་ཚོ་བལ་ཡུལ་གྱི་མཆོད་རྟེན་འཕགས་པ་ཤིང་མི་མང་ཚང་མ་ཏོག་ཙམ་དྲག་རག་རེད་སྐོང་བྱས་ལེགས་སྦྱར་གསུངས་པ་རེད། ད་ཁྱོད་རང་ཚོ་ད་མིའི་ལུང་པར་སླེབས་པ་རེད། འདུག་བསྡད་ཀྱི་ཡོད་མ་རེད། ཚོགས་པ་བཙུགས་ཀྱི་རེད། གཞོན་ནུ་ཚོགས་པ་བཙུགས་ཀྱི་རེད། ད་ལོ་འགམ་དེ་ང་ཕྱི་རྒྱལ་ལོ་དེ་ཅོ་ཅོ་མོ་ཅོ་ཞུ་དེ་ཞུ་ཐུབ་ཀྱི་མི་འདུག་གཞོན་ནུ་དང་པོ་དབུ་བརྙེས་དེ་འཇོ་ལ་ཁྱི་ནང་ལ་ཡ་བཟོ་གྲྭའི་ནང་ལ་ཡ་ནིའུ་ཡི་ཡར་ལ་ཡ་བཟོ་གྲྭ་སྒོ་རྒྱག་གི་རེད། ནིའུ་ཡི་ཡར་དབྱིན་ཇིའི་ནིའུ་ཡི་ཡར་ལ། མི་ལྟ་མཁན་ཡོད་མ་རེད། ད་གཞུང་གི་ལྟ་རྟོག་བྱེད་ཀྱི་མ་རེད། ནིའུ་ཡི་ཡར་ལ་བཟོ་གྲྭའི་ནང་ལ་མི་ཚང་མ་འཛོམས་པ་རེད་བལ་ཡུལ་གྱི། འདི་ནས་ཨེ་ལེག་ཤན་ཨེ་ལེག་ཤན་ཟེར་བ་རེད། ད་བསྐོ་བཞག་མི་བདམས་སོང་ང་། བོཊ་བླུགས་བོཊ་བླུགས་ཡག་བྱས་མ་བྱས་ཨ་ནི་བོཊ་ནང་ནས་ཨ་ནི་མི་བཞི་ཐོན་སོང་ང་། བསྡད་ཡོད་དེ་ནི། ད་ང་པར་དགའ་པོ་ཞེ་པོ་ཡོད། རྙིང་པ་གང་ག་ཉར་བསྡད་ནས། བུའི་པཱ་ལགས་སློབ་གྲྭའི་དགེ་རྒན་གནང་དུས། རྒྱལ་ཚོགས་མི་ལྟ་སྐོར་ཡོང་དུས། ཨོ་འདི་རེད། འཇོ་ལ་ཁྱི་ལ་ངའི་པཱ་ལགས་ད་ང་འཇོ་ལ་ཁྱི་སློབ་གྲྭའི་དགེ་རྒན་བཏང་གནང་བ་རེད་པ། སྤུ་གུ་དེ་འདྲ་འདས་པོ་གང་ག་རྩ་ནང་རེད། ད་འཇོ་ལ་ཁྱི་ནང་ཨེ་ལེག་ཤན་བྱས་ནས་ད་འདི་ག་འདེམས་པ་རེད། རྒན་ཡང་པའི་ལགས་ཞུ་མཁན་དེ། སྔོན་མ་ཟློས་གར་ཕེབས་དོན་གཅོད་ཕྱག་ལས་གནང་མཁན་རེད། འདི་ཚོགས་གཙོ་བྱས། ངའི་སྤུ་གུའི་པཱ་ལགས་འདི་རེད། དྲུང་ཆེ་བྱས། འདི་ལྷ་མོ་ལགས་ཟེར་འགྲོ་འདུག་སང་མནའ་མ་རེད། འདི་དབྱིན་ཇིའི་དྲུང་ཡིག་དྲུང་གཞོན་བྱས། འདི་དབུ་རྩེ་ཨུ་རྒྱན་ལགས་ཞུ་ཡིན་དེ་དཔལ་འབྱོར་དོ་དམ་མ། འདི་རྒན་བསོད་ནམས་སྟོབས་རྒྱལ་ལགས་ཞུ་ཡིན་དེ་ཚོགས་གཞོན་རེད། འདི་ག་བདམས་པ་རེད་འདི་ཡིན་ག། ད་དེ་ཚོ་འདི་ཚོ་གང་ག་ད་རྒན་གོག་ཆགས་ཀྱི་རེད། ད་འདི་ང་རེད། དེ་ཚོ་བུད་མེད་ཚུད་ཡོད་མ་རེད། ངས་གཞོན་ནུ་ནང་འཛུལ་བ་རེད། འདི་གཞོན་ནུ། ད་དེ་ཚོ་བུ་མོ་འདི་ཚོ་ཁ་ཤས་གྲོགས་མོ་རེད། ཁ་ཤས་དེ་པ་ཡོད་རེད། འདི་ཆོས་དོན་ཡོད་རེད། སུ་ཀ་ཚ་ང་ཚོ་ང་དེ་ཚོ་གཞོན་ནུའི་ནང་སྐྱིད་སྡུག་འཛུལ་བ་ཡིན། པཱ་ལགས་གཞོན་ནུའི་དྲུང་ཆེ་བྱས་ང་རང་དེའི་ནང་འཛུལ། ད་དེ་ནང་སོང་ང་ནི་ཨེ་ནི་རྡ་རམ་ས་ལ་ནས་ཚུར་རིན་ཆེན་རྟ་ལོ་ལགས་འདིར་དོན་གཅོད་ཡིན་པའི་སྐབས་སུ། ད་བུད་མེད་ཚོགས་པ་བཙུགས་དགོས་འདུག་ཚོགས་པ་ཚེ་རྒྱལ་པོའི་རྒྱལ་པོ་སོང་ཙང་བཙུགས་ཆོག་གི་མ་རེད། གྲོ་མོའི་ཚོགས་པའི་བཟོ་འདྲ་བཙུགས་བྱས་མིང་ག་རེ་བཏགས་དེ་འགྲིག་རེད། དོན་དག་དེ་ཚང་ང་བྱས་བྱས། མི་བློས་འཁུར་བ་འཁུར་བར་མི་ཤེས་བཀོད་ཆོག་གི་མ་རེད་ཟེར་བྱས་ནས་མིང་འདོན་གནང་ཤག་དོན་གཅོད་ལ་རིན་ཆེན་རྟ་ལོ་ལ། ལྷ་ས་ཁ་ཚར་ཨ་ཅག་ཨང་གོང་ལགས་ཞུ་ཡིན་བརྗོད། ཁོ་ཚོའི་རྒྱུད་སེམས་ཤུགས་ཆེན་པོ་ཡོད་རེད། དེའི་ཆེད། ད་ལྟ་དབང་ཕྱུག་ཚེ་རིང་ལགས་སྐུ་ཟླ་སྒྲོལ་དཀར་ལགས་བྱས། ང་བྱས། ངས་དང་པོ་ངའི་མིང་བཏོན་ཤག་ཨ་ནི། བསོད་ནམས་རྒྱལ་མོ་ལགས་རིན་ཆེན་རྟ་ལགས་དོན་གཅོད་སྐུ་ཟླ། ང་ཚོ་བཞི། འགོ་ཁྲིད་པས་ཨ་ནི་ཁོ་རང་ཚོའི་བློས་འཁེལ་བ་སུ་ཡོད་ན་བཙུགས་བྱས། གྲོ་མོའི་སྐྱིད་སྡུག་ཅིག་བཙུགས་ཤོག་ཡིན་ཡང་། མདང་དགོང་བུད་མེད་ཚོགས་པ་རེད། ང་ཚོས་དེ་བཙུགས་པ་རེད། ཨེ་ནི་བཙུགས་བྱས་གྲོ་མོའི་ཚོགས་པ་བཙུགས་བྱས་ད་འཁྲུངས་ལྷ་ཡོད་སའི་ཁ་ཐུག་ཅིག་ཁྱེར་ནས། ང་ཚོས་སྒོར་མོ་5 5 5་ཞལ་འདེབས་བྱས་བྱས་དབུ་ལྕོག་བླངས་ཞབས་བྲོ་རྒྱབ་བྱས་རེད། ད་དང་པོ་ཐུག་ཡ་དེ། དེ་འདྲས་བྱས་ནས་ད་དེ་ད་བུད་མེད་ཚོགས་པ་བྱས་པ་མང་པོ་ཡོད་རེད། འདི་རེད། ད་ང་ཚོ་བུད་མེད་ཚོགས་པ་ད་ག་རོ་ཆགས་ནས་ཨེ་ནི། བའུ་ཏ་ལ། རྔམ་སྟོན་ཁྲོམ་དུ་དང་པོ་ཅི་ཡང་ང་ཚོ་རེད་ད། གཞོན་ནུ་གི་འོག་དེ་ནས་ང་ཚོ་ཁ་བཏགས་གནང་གསོལ་ཇ་ཀོ་ཀ་ཀོ་ལ་གནང་བྱས། དེ་ང་འདུག་ག་ལ། དེ་ང་ཚོ་བུད་མེད་ཚོགས་པ་ནང་ཕེབས་མཁན་ཚོ་སུ་གང་ག་ཕི་རི་ཅི་བེར་ཅན་བའུ་ཏ་གི་རྩེ་དེ། ངོ་རྒོལ་དང་པོ་རེད་བལ་ཡུལ་ནང་ལ། ང་ལོ་འགམ་ཞུ་ཡ་ཞུ་ཐུབ་ཀྱི་མི་འདུག་ད་འདི་ལྡི་ལི་ལ་བུད་མེད་ཚོགས་པ་ཅིག་དེ་ང་བུད་མེད་ཚོགས་པ་ཚོགས་གཙོ་ཡིན་པའི་ཁུལ་རེད། ཨེ་ནི་ད་པ་ནད་པ་ཟས་བཅད་ངོ་རྒོལ་གནང་མཁན་ཚོ་ལ་ངས་སེམས་གསོ་ཕུལ་ག་བྱས་རེད། ལྡི་ལི་ལ་རེད་པ་དེ། ལ། འདི་ལྡི་ལི་ལ་རེད་པ། རྒྱ་མི། ལྡི་ལི་ལ་རེད་པས། ལྡི་ལི་ལ་རེད། ལྡི་ལི་འཇམ་པ་དེ་ལ་ས་ཆ་ངོ་རྒོལ་དང་པོ་ཞིག་གནང་མ་སོང་། དངངས་སྐྲག་ཆེ་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་སྐུ་ཚེ་མེ་རེ་བཏང་ནས། འོ་དེ་ལུང་པ་དེ་དེའི་སྐབས་སུ་རེད། ང་བལ་ཡུལ་ནས་ང་ཚོ་བུད་མེད་གང་ག་ཕྱིན་ནས་མི་གི་སྣེ་ལེན་ཞུ་ག་ཕྱིན་ཡིན་པ་ལ། ད་དེ་འདྲའི་ར་ཅིག་རེད་དེ། ད་དེ་ནས་ད་ང་ཚོ་འདུག་ཚེ་དེ་དུས་ད། ཇོ་ལ་ཁྱིལ་ནང་ལ་ངའི་སྤུ་གུ་པཱ་ལགས་སློབ་གྲྭའི་དགེ་རྒན་གནང་། ཨ་ནི་ང་ཕ་གི་ད་སྤུ་གུ་ཅིག་ནང་ལས་ཀ་མེད་དེ་དུས། ཨ་ནི་ད་འཚོ་བ་དེ་ཁག་ཙམ་ཡོད་རེད། ཨ་ནི་ང་དེ་དུས་ཙམ་པ། ཇུས་མཆོད་རོགས། ཡ་ཨེ་པལ་ཇུས་མཆོད་ད་ཁ་ངང་པོ་ཡོད་རེད། ཨ་ནི་མི་གའི་བསྡད་དུས་ཙམ་པ། ང་ཤ་པགས་དེ་ད་ལས་ངན་ངན་འདི་ཞུ་གི་བྱས་ཤག་གི། རྒྱ་མི་ཚོ་སུའི་བསླབ་བྱ་ཕན་ཐོགས་བཅུག་ཤོག་ག་འདྲས་བྱུང་བས་ཟེར་ན། ད་ཇོ་ལ་ཁྱིལ་ནང་སླེབས་ནས་ཧེན་ཌི་ཀ་རབ་སེན་ཊར་ནང་ལ་ཊུ་རིསི་མང་པོ་ཡོང་གི་རེད་པ། ཕྱི་རྒྱལ་ལྟ་སྐོར་བ། དེ་དུས་ཙམ་པ་ང་ཨ་ནི་སྤུན་ཏོག་ཉོ་ག་སྤུན་ཏོག་ཨ་སེན་ཊར་སྤུན་ཏོག་རྒྱ་གར་སྤུན་ཏོག་ཡག་པོ་ཞེ་པོ་ཡོད་རེད། དེ་ཉོས་བྱས་ཚུར་ཡོང་། ཨ་ནི་ངས་ཀྱི་ཞྭ་མོ་དེ་འདྲའི་དེ་འདྲའི་སྐེད་པ་ལས། ཞྭ་མོ་ཕྱིང་ཞྭ་ལས་སྤུ་གུ་བཀོལ་ཡ་ནི། དེ་ནི་སྤོས་སྐྱ་བརྒྱབ། པཱ་སི་པོར་འཇོག་ལ་ལས་དེ་ནི་མ་པཱ་སི་བླུག་ཡ་བཟོས། ཨ་ནི་དེ་པ་འདྲ་མི་འདྲ་མང་པོ། ལྕང་ད་ཁོང་ཚོས་དེ་གའི་ཧུག་དེ་ཀླད་ནས། ང་ཚོ་ཡར་ཞེ་དྲག་ཕྱིན་སོང་། དེ་ཀླད་བྱས། ཨ་ནི་ཚོང་ཁང་ནང་བཙོང་ཡ་བྱ་དུས། སྤུན་ཏོག་སྒོར་མོ། བལ་ཡུལ་སྒོར་མོ། ཨོང་ཙི་ཟེར་ཡ་ཅིག་རེད། 10་ཙམ་ཅིག་སྤྲད་ན། ཞྭ་མོ་30་ཙམ་ཐོན་གི། ཞྭ་མོ་ལྷས་ན། ཨ་ནི་ང་ལ། ཉི་མ་རེ་རེ་ཞྭ་མོ་བཞི་ཙམ་ལྔ་ཙམ་གླ་ཐུབ་ཀྱི་འདུག་སྤུ་གུ་མང་ཙམ་ཡོད་རེད་ད་ང་ལ། དེ་ལྷས་ལྷས་ལྷས་ནས་དེ་ང་ལ་ལྟོ་གོས་ཕན་ཐོགས་ཞེ་པོ་བྱུང་། ཤི་པཱ་ལགས་ལ་གསོལ་པ་སྒོར་མོ་80་ལས་ཡོད་མ་རེད། ཨ་ནི་ཁང་པ་ལ་ཁང་གླ་སྒོར་མོ་25་སྤྲད་དགོས་རེད། ཨ་ནི་ཟ་སྐལ་བཏུང་སྐལ་བཅས་མ་བསྡད་ན་འགྲིག་ཡ་ཡོད། ང་ཚོ་གཅིག་པུ་མ་རེད། མི་ཚང་མ་ད་ག་རེད། གནས་སྟངས་རབ་དེ། ཨ་ནི་འོ་འདུག་སེ་བཙོང་། ད་དེ་ནས་ཨ་ནི། རྒྱལ་ས་ལ་ང་རའི་གྲོགས་པོ་བོད་ནས་ཆོས་ཐོག་མཉམ་དུ་ཡོང་རྒྱུ་ཤར་པ་ཨ་ཤ་ཨང་ནོ་ཟེར་ཡོད། ཁོ་ཚོའི་ནང་ལ་ཕར་ཕྱིན་ཟེར་ཚུར་ཡོང་ཟེར་བྱས། ཨ་ནི་དེ་ད་སྐུ་ཞབས་རང་སྐུ་ཞབས་སི་རི་ད་མེ་ཏོག་ལགས་རང་གདན་ཏོག་སོ་སོའི་ནང་གདན་ཅིག་ད་བཏིང་ཡ་མི་འདུག་ག་གདན་ཟེར་ན་ཁ་གདན་ཟེར་གྱི་ཡོད་རེད་ད། གདན་ཅིག་བཏིང་ཡ་མི་འདུག་ག་གདན་ཅིག་བཏགས་ཟེར་གྱི་འདུག་བསམ་བློ་འཁོར་གྱི་རེད་རེད་ཨ་ཆ་གོ་ང་ཡི་གདན་ཆ་གཅིག་བཏགས་པ་ཡིན་ས། འཇོག་ལ་ཞིག་མི་ལ་ལས་ཀ་ནི་མེད། བཏགས་རྒྱུ་སྤྲད་ཤག་གླ་ཆ་སྤྲད་དགོས་མི་འདུག་ལྟོ་བསྟན་ནི་འགྲིག་གི་འདུག་ས། ཨ་ནི་ང་ཏོ་ཚུར་ཡོང་ལགས་སོ་ཞུས་པས། ཨ་ནི་ཚུར་ཡོང་ནས་ད་གདན་བཏགས་པ་ལ་མ་རྩ་དགོས་རེད་པ་ལ། མ་རྩ་ཡོད་མ་རེད། ཨ་ནི་ངས་བསམ་བློ་བཏང་རྗེས་པཱ་ལགས། སྤུ་གུ་པཱ་ལགས་སློབ་གྲྭ་ཐད་སོང་ང་། སློབ་གྲྭའི་དགེ་རྒན་རེད་པ། ངས་ཞོགས་ཀ་ནས་བག་ལེབ་ག་རོ་ཅིག་སྐྲ་ཨམ་པ་ནང་བླུགས་བྱས་དེ་ཅི་མོ་འགྲོ་ཡོད་མ་རེད་ད་ལ། དེ་ནས་འཕགས་པ་ཤིང་ཀུན་ཕྱིན་པ་ཡིན་ང་གོམ་པ་བརྒྱབ་ནས། གསེར་ཁུང་བླ་བྲང་ཡོད་རེད་པ། གསེར་ཁུང་ད་མཚན་གསེར་ཁུང་ད་ལྟ་གསེར་ཁུང་རྡོ་རྗེ་འཆང་། དེའི་གི་གསོལ་དཔོན་ལགས་དེ་གསེར་ཁུང་རྡོ་རྗེ་འཆང་བོད་ལ་བཞུགས་དུས་ང་ཚོ་མཆོད་ཡོན་ཅིག་དང་ང་ཚོ་ཉེ་པོ་ཞེ་དྲག་རེད། གསོལ་དཔོན་ལགས་དང་ང་ཚོ་ལྷ་ས་དེ་རེད་དཔེ་ཉེ་པོ་ཡོད། ང་སྐུ་ཞབས་གསོལ་དཔོན་ལགས་ལ་ང་དེར་ཅིག་སྐྱབས་འཇུག་ཞུ་བ་ཡོང་བ་ཡིན་ཞུས། ག་རེ་དགོས་འདུག་གས་གསུངས་རེད། ང་ལ་ཕྱག་ཡོན་ཅིག་བུ་ལོན་གནང་རོགས་གནང་ཞུས། ཨ་ཧ་ཁྱོད་བུ་ལོན་ཨེ་ག་ཚོད་ཡིན་པ་གསུངས། ཁྱོད་ཨེ་ནི་ཀུན་དགའ་དབང་ཕྱུག་མནའ་མ་རེད། སྤོ་བོ་ལགས་ཁོ་ན་སྐུ་མཆོད་ཡག་པོ་ཡོད་རེད་པ། ཁོ་ཚོ་རྡ་རམ་ས་ལ་ཐེབས་རེད། ཁྱོད་ཀུན་དགའ་དབང་ཕྱུག་མནའ་མ་མ་རེད། བུ་ལོན་གཡར་ནས་ག་རེ་བྱེད་ཡ་ཡིན་པས་གསུངས་རེད། པཱ་ལགས་ཁོང་ཚོ་གང་ག་རྒྱ་གར་ཐེབས་རེད། འདི་ང་གཉིས་གཅིག་པུ་རེད། སྤུ་གུ་པཱ་ལགས་ནི་སློབ་གྲྭའི་དགེ་རྒན་རེད། སྒོར་མོ་80་ཡོད་རེད། ཨེ་ནི་ད་དེའི་རབས་ཀྱི་ད་ཏོག་ཙམ་འགུལ་སྐྱོད་ཅིག་མ་བརྒྱབ་ན་ཡོང་ཡ་མི་འདུག་ཨེ་ནི་དེ་བྱེད་པ་ལ་མ་རྩ་མི་འདུག་ཞུས། ཕྱག་དངུལ་ཅིག་བཏང་རོགས་གནང་། བུ་ལོན་བཏང་རོགས་གནང་ཞུས། ག་ཚོད་དགོས་སོང་། སྒོར་མོ་1000་བཏང་རོགས་གནང་ཞུས། དེ་འགྲིག་གི་འདུག་ཟེར། 1000་ལམ་སང་གནང་སོང་། ད་1000་དེ་ད་མོ་ཊ་ཡོད་ཨེ་གསོལ་ཇ་གནང་བཞེས་པ་གནང་ཨེ་1000་དེ་ཨ་ཕ་ནང་ལ་ཨ་ཕ་ནང་ལ་ཡོད་སྤྲེའུ་གི་ཕོག་མི་ངན་བསམ་ཤེས་རེད། ཨ་ཕ་ལག་པ་བཅུས་ནས་སྤྲེའུ་གི་ཡང་ཟ་ཡ་འདུག་བསམ་ཕོག་སྤྲེའུ་མང་པོ་ཡོད་རེད། དེང་སང་ནས་མང་རེད། ཨེ་ནི་མར་ཡོང་བྱས་ཀ་ཏྲ་ཤིང་མོ་ཟེར་རྒྱལ་སའི་དཀྱིལ་དེ་ བོད་ནས་མི་མང་པོ་བས་དང་ཤ་དང་བཙོང་ག་སླེབས་རེད། དེ་འཛུལ་ཕྱིན་མི། ཨ་འུར་གྲགས་པ་ཡོག་ཡོག་ཅིག་གི་ཤ་དང་སྤུན་ཏོ་བས་དང་ཁང་དེ་དྲི་མ་བཙོ་བའི་དེ་ཤ། ཨེ་ནི་ངས་བས་དོ་པོ་ཅིག་ཚུར་ཉར་ན། བས་ལ་ག་ཚོད་མ་བྱས་སྒོར་མོ་700་རེད་ཤག 700་ཟེར་ཨ་ཙི་700། དོ་པོ་གཅིག་ལ་ང་ལ་སྒོར་མོ་1000་ཅིག་ཡོད་རེད་བ། ད་མ་རྩ་དེ་བྱུང་སོང་བསམ་སོང་། བས་དོ་པོ་གཅིག་དེ་ཚུར་བསྡམས་པ་ཡིན་པས། ཁ་ཤས་བས་དོ་པོ་ན་རུལ་སྐྱོ་འདུག་ཟེར་འདུག་བ། ཁ་ཤས་ཀོ་བ་རུག་རུག་བཙོས་ནས་རྫུན་མ་ནང་ཟེར་འདུག་བ། བས་ག་རེ་ཡིན་མིན་སུས་ཧ་གོ་རེད། ལྕགས་ཀྱི་ལྕགས་ཤིང་བསྡམས་བཞག་ཤག་ངས་ཕག་པ་ཤོང་གི་ལས་མོ་རང་ཀྱང་ད་ང་དེ་མི་ལ་བླ་བྲང་ལ་བུ་ལོན་ཞུ་ཆོག་ཡིན། ང་ལ་བས་མ་རུལ་ཆོག་ཡག་ག་ཅིག་རག་པ་ཤོག་ཟེར་ཟེར་ཐུགས་སུ་ལག་པ་ཅིག་བས་དང་པག་ཙི་རག་སོང་སོང་ང་རང་འཇུས་པ་རེད་ད། ཨེ་ནི་དེ་ཀུ་ལི་ཅིག་ལས་ཀུ་ལི་ཁོ་མོ་ཊ་ཅིག་ད་ཡོད་མ་ན་ཀུ་ལི་རྒྱལ་བ་ཀུ། ཨེ་ནི་ཡང་བབ། དཀར་ཆ་ཤིང་པོ་ནས་གོམ་པ་བརྒྱབ་ཡོང་རེད་ག་ཉིན། ད་ཁོ་ནི་ཀུ་ལི་སོང་ཙང་ཁོ་མགྱོགས་པོ་འགྲོ་ཙང་ང་ནི་འགྲོ་ཐུབ་ཀྱི་མི་འདུག་ད་ཁོས་བརླག་ནས་ང་བཞག་ནས་ཁོ་བྲོས་ཡོང་བསམ་ནས་བས་ཀྱི་སྟོབས་པོ་ཞུགས་ཙང་འཇུས་ནས་འཇུས་ནས་འཇུས་ནས། ཨེ་ནི་དེ་ཐ་པ་ཐ་ལི་སི་ཟེར་ད་ལྟ་ཟམ་པ་ཞིག་འདུག་ཨ། དེ་སླེབས་སོང་། ཁ་ཡི་སྐོམ་གི་ཐང་ཡི་ཆད་གི་ཨེ་ནི་ཁོའི་མིག་རྡོག་ཁྲེས་དེ་འདྲ་ཞིག་ཁུར་རེད་བསམ། ཨེ་ནི། བས་ད་ག་ཤ་ང་རང་བས་ཁོ་ལ་བསྙེས་ནས་བསྡད། ཇ་ཉོས་པ་ཡིན། ཇ་གི་ལ་སི་ཆུང་ཆུང་ནས་རེ་ཞིག་ཕྱེད་ཀ་ཙམ་འདུག་པེ་ཤ་5་རེད་ཤག་པེ་ཤ་5། ཨེ་ནི་པའུ་རུ་རེད། སྐྲ་བུ་སྐྲ་བུ་དཔེ་དེ། ཆུང་ཆུང་ཅིག་གཉིས་འདུག་ད་ག་ཚོད་སྤྲད་ན། ཁོ་ལ་གཉིས་སྤྲད་ང་རང་གཉིས་ཟས་ཇ་དེ་ཡིན་ཟེར་ཞིམ་པོ་ཞེ་པོ་བྱུང་། དེ་ལས་ཞིམ་པོ་མ་བྱུང་ང་ནི། ཨེ་དེ་ཟས་ཟས་ད་ང་གཉིས་འགྲོ་ཟེར། ཁོ་མཉམ་དུ་བལྟས་ཙང་ཟམ་པ་ཚུར་ཐོན་ན། ད་ང་ཚོའི་ལུང་པ་རེད་བ། འཇོ་ལ་ཤེས་ཟིན་ཏེ། ཕ་ཕྱོགས་རྒྱལ་ས་རེད་བ། ད་ང་བློ་བདེ་ད་ཁོ་བོད་འགྲོ་འདི་ཟིན་ཐུག་རེད་བསམ་སོང་། མི་གིས་ང་བསྡད་ས་ད་འདི་ཡོད་རེད་ས་ཆ་དེ་ཀ་ཅི་བ། དེ་ལས་ཁོ་ལ་རྔན་པ་ཁོ་རའི་གླ་ཆ་ག་ཚོད་ཡིན་ན་ད་ཞུ་ཡ་མི་འདུག་སྤྲད་བྱས་ཁོ་བཏང་། བས་དེ་ཁང་པའི་ནང་ཆུད་ཡ་ཡོད་མ་རེད། ང་གཉིས་ཁང་པ་འདུ་པོ་ཆུང་ཆུང་ཞིག་གཉིས་ཡོད་རེད། བས་དེ་སྐས་འཛེག་འོག་དེ་ས་ཕག་འདུག་ཅེས་བརྗོད་དེའི་འོག་དེ་བཞག་པཱ་ལགས་ཕེབས་སོང་ང་། ཨེ་ནི་ཁ་ལག་དེ་ཞོགས་ཀས་ང་རང་བཟོས། ཤོག་སྒམ་གཅིག་གི་ནང་དེ་ཧ་ཡང་གཅིག་ནང་འབྲས་བླུགས་གང་དེ་ཚོད་མ་གཅིག་བཟོས་བཏུམ་བྱས་བཞག་ཨེ་ནི་ཁྱེད་རང་ཞལ་ལག་མཆོད་ཨ་ཅེ། ང་རང་མ་ལས་འདི་འགྲོ་རོགས་ལོ་ཟེར། ཨེ་སང་ཉིན་ཞོགས་ཀ་དེ་ཨེ་ངའི་དཔལ་དེ་མར་ཤི་བ་ཡིན་པ་ལ། སྒོ་ར་ནང་དེ་དཔལ་དེ་ལྕགས་ཤིང་དེ་མི་ལ་གཏུབ་རུ་བཅུག་ཤི་དཔལ་ནི་ཡག་པོ་ཞེ་པོ་འདུག་སྐྱིད་དེ་ཡག་པོ་ཞེ་པོ་འཐུང་གི། ཨེ་ངས་དཔལ་ཚོགས་སུ་གཡར་བ་ཅིག་དཔལ་ཚོགས་ཀྱིས་ཏི་ཏི་སྣ་ཁུ་ཟེར་ཡ་དེ་མ་འཁྲུ་ག་འགྲོ་རེད། ཆུ་དུ་བ་ཡོད་མ་རེད། ཨེ་ངས་ཞོགས་ཀ་ཆུ་ཚོད་4་པ་ཙམ་ལངས་བྱས་དཔལ་དེ་ག་ཅིག་ཀླད་ཀོར་ཡོང་ང་ཚོའི་རྩིས་པོ་ཟིག་འདུག་འདུག་པ། དེའི་ནང་དེ་དཔལ་གང་བླུགས། སྣ་ཁུར་མ་ཞོགས་ཀ་འཁྲུ་ག་ཕྱིན་མེད་ང་ར། མི་གི་ཆེན་ཆུའི་ནང་རློམ་ནི་འདི་བཟོས། ཏོག་ཙི་ཙམ་བཀྲུས་ནས་དྲེག་པ་ཞེ་པོ་སྟོན་གི་བཀྲུས་བྱས། ཨེ་དེ་ཙམ་ང་ར་ཁོ་ཡ་ཀླད་ཀོར་དེའི་ནང་ནས་མར་བླུགས་བྱས་ཁྱེར་ཡོང་མིན་པ། ཁོ་རློན་པ་རེད་པ། འཇིགས་པ་ང་ཕར་རེ་ཚུར་གོམ་པ་ཁོ་ར་རྒྱག་ཐུབ་མི་འདུག་སེམས་ཁྲལ་ཨ་ཅག་དེ་འདྲ་འདུག་ཨ་ཅག་དེ་འདྲ་བྱེད་ཡ་ཡོད་མ་རེད། དཔལ་བཀྲུས་བྱས། རྡོ་རོག་རོག་ཏུ་སུ་བྲག་གང་བཞག་རེད། ཆུ་གང་ག་མར་འདོན་གི་རེད། ཨེ་ནི་ཡང་པོ་ཆགས་རེད། ཨེ་ནི་འདི་ནང་བླུགས་ནས་ཁྱེར་ཟེར་གི་འདུག་ཨེ་ནི་འདི་གང་བཞག་ནས་ཨེ་ནི་ཡང་པོ་བྱས་ཏེ་དེ་ངས་དཔལ་འདུག་ཅན་དེ་མ་བཟོས་སོང་། འདི་འདྲས་མ་ཤོར་བ། ཨེ་ནི་འདི་ནས་འདི་ག་འདི་ཤ་དཔལ་དེ་བཀྲུས་ནས་ཡར་ཁྱེར་ཡོང་། ཨེ་ནི་སྒོ་རའི་ནང་བཀྲམ། དབྱེ་བ་བྱས་ཡིན་པ་ནི། དཔལ་གྱི་ནང་ལ་ཚོས་གཞི་བཞི་ཨ། དཀར་པོ་དང་ཡིན་པ་བྱས་ནག་པོ་བྱས། སེ་ཁོག་ཁོག་བྱས་བྱས་བྷ་རའུན་ཟེར་གི་འདུག་ད་རྒྱ་མོ་རེད་བྱས་སྔོ་ཤུག་ཤུག་བྱས་ཚོས་གཞི་མང་པོ་འདུག་པས། དཔལ་དཀར་པོ་དཀར་རྐྱང་མི་འདུག་ག་གྲོ་ལོག་གོ་ལོ་མང་པོ། གང་ག་དབྱེ་བ་བྱས་པ་ངས་འདུག་ཨེ་འདུག་བལྟས་ཙང་། ཨ་འོ་དེ་ཚོས་རྒྱག་ཡ་མི་འདུག་ཚོས་བརྒྱབ་ན་སེམས་ཁྲལ་ལ། ད་ནི་གང་ག་ལ་སྒོར་མོ་20་ལེན་གི་རེད། སུས་སུ་ཚོས་དེ། སུས་ཚོས་བརྒྱབ་ནས་པེ་ཤ་མང་པོ་འགྲོ་གི་འདུག་འདི་ཁོ་ར་ཁ་སང་ཅིག་གི་ཚོས་མེད་རྒྱུ་ཅིག་བཏགས་བཞག་ན་སྙིང་རྗེ་པོ་ཡོང་ས་རེད། འབྲུག་གཉིས་པ་ཟེར་ཡོད་རེད། སེམས་ཁྲལ་འདི་ཡོད་པར། དེ་བཏགས་པ་ཡིན་ན། ཚོས་གཞི་སྣ་ཁ་ལྔ་ཡི་འགྲིག་གོ་རེད། གཞི་རྟེན་དཀར་པོ་བྱས། དེའི་སྟེང་ལ་འདུག་སེ་བྱས་བྱས་ཐག་བཏགས་ཡིན་པ། ག་ས་ཨིན་སྤུན་ཏོག་དེ་ངས་བལ་གང་ག་དབྱེ་བ་བྱས་སྐམ། ཡང་དེ་ང་ར་ཀ་ར་ཤིང་མོ་བལ་ཤ་ཉོས་བལ་ཤ་རྒྱབ། ང་ར་བཀལ་ང་ར་ལག་ཆེམ་ཁོ་ར་བཀལ་བྱས་ནས། ཨིན་ངས་བེ་ཅི་ཤ་ཅིག་དང་ཚེ་དབང་ཅིག་བུ་མོ་གཉིས་ཡོད། ཁོ་གཉིས་ལ་ཁྱོད་གཉིས་ང་ལ་ཐག་བཏགས་ཤོག་ཨ། གདན་ཅིག་བཏགས་ཤོག་བྱས་པས། ཨེ་ནི་ང་གཉིས་ ཕར་ཁྱེར་གྱི་ཟ་ནང་ལ་ཁོ་རང་ཚོའི་ནང་ལ་ཁྱེར་བཅུག་བྱས་གླ་ཆ་སྤྲད་དགོས་མ་རེད་ད་ལ། བཟོ་གྲྭ་ཆུ་ཚོད་5་པར་གུང་སེང་རེད། དགོང་དག་ཁ་ལག་དེ་ཇ་ཆ་ཚང་གང་བསྐྱལ་ན་གླ་ཆ་ཡོད་མ་རེད། ག་ད་ཆེ་འགྲོ་རེད། ཨ་ནི་དེ་འདྲའི་སྐལ་པ་བཟང་དགོས་རེད་ད་དེ་ད། དེ་འདྲའི་གཅིག་མཐུད་སོང་ཨ། བཏགས་ཚར་ནས་ཅིམ་ཅིམ་མ་བརྒྱབ་བྱས་དེ་དཔེ་ལ་བཞག་ཡང་གཅིག་འགོ་བཙུགས་རེད། ནེ་ཅུ་རལ་དེ་རེད་འདུག་བ་ད་ད་ཚོ་ཤི་ཚེ། ཨ་ནི་ཨིན་ཇི་ཀྲོ་རེ་སེ་བཟོ་གྲྭར་ཕྱིན། ཨ་ནི་མིའི་ནང་ལ་འདུག་ལྟ་ག་འགྲོ་གི་འདུག་བ། དེ་མཐོང་ཙང་གང་ག་སྐད་རྒྱབ་ཡོང་བྱས་དེ་འདི་གོ་ཧབ་ཏོ་རྒྱག་གི་ས། གཅིག་གིས་ཕར་འཐེན་གཅིག་གིས་ཚུར་འཐེན་ནས། ཨ་ནི་ང་ལ་སྐད་བཏང་ང་ལས་ཨིན་ཇི་གིས་དེ་གོ་ཡོད་ཟེར་གི་འདུག་ཧབ་ཏོ་རྒྱག་གི་འདུག་ཨ་ནི་ཤོག་ཅིག་ཟེར། ཨ་ནི་ང་མ་ཕྱིན་ཨིན་ཇི་སྐད་ནི་མི་ཤེས། ཨ་ནི་པཱ་ལགས་ཁ་ལག་པ་ར་རེད་ཤག་པཱ་ལགས་ཕེབས་ཅིག་རྣམ་རྒྱལ་ལགས་ཕེབས་ཅིག་ཕེབས་སོང་ང་། ཨ་ནི་ཁོ་ཚོ་དེ་འདི་ཅིམ་ཚ་ཡོད་མ་རེད། འདི་མེད་ན་འདི་ལྟ་ཐུབ་མ་རེད། ཅེ་ན་མ་རེད། འདི་གོ་ཡོད་འདི་གོ་ཡོད། ཨིན་ཇི་སིན་ཡིད་ཆེས་དེ་ཅིག་འདུག་ཨ། གཉིས་ཆོག་པེ་ཤ་སྤྲད། ཁ་བྱང་སྤྲད། ཚར་སོང་བཏང་ཤོག་ཟེར་ས། བློན་སྐད་དེ་འདྲས་བྱས་ནས། ཨིན་པེ་ཤ་སྤྲད་ནས་ཊེ་བལ་ཅེག་ཟེར་རེད་འདུག་ཨ། ང་ཚོ་མཐོང་མྱོང་ཡོད་པ་ར། འདི་པེ་ཤ་སྤྲད་འདི་ཤོག་གུ་ཤོག་བྱང་ཡིན་ངས་སྤྲད་སོང་ཨ། ཨ་ཙི་དེ་འདྲའི་དངུལ་ཆ་ཨ་ཡིན་ན་ཨོ་ཞུས་པས། ཡིན་གྱི་རེད་མི་ཁོང་ཚོ་སྐྱག་རྫུན་ག་པར་བཤད་ཀྱི་རེད་གསུང་གི་པཱ་ལགས་ཐུགས་སེམས་ཡག་པོ་ཞེ་པོ་ཡོད་རེད། ཨ་ནི་ད་དེ་གཉིས་དེ་ཁྲིམས་རེད་ད་འདུག་ཐག་ཤོག་ལབ་སོང་ས་ད་དེ་ངས་ཤེས་ཡ་མི་འདུག་ད་དེ་ཚོ་བཏགས་ཚར་ནས་ཨིན་ཇི་གི་དེ་འདྲའི་ཐག་གཅོད་གང་ཡོད་དེ་པེ་ཤ་སྤྲད་རེད་ད། ཨ་ནི་བཟོ་གྲྭའི་ནང་ལ་མ་སི་ཊར་ཟེར་གྱི་ཡོད་རེད། མ་སི་ཊར་མ་ཟེར་ཨ་མ་འདི་ཡ་སི་མེ་ན་ཇར་རེད། པེ་ཤ་བསྟན་ཁ་ཆེན་འདི་པེ་ཤ་དངོས་གནས་རེད་རེད་རེད་ཟེར་བཟོ་གྲྭ་འདི་འདྲས་སྤྲད་རེད། ག་པར་བྱེད་ཀྱི་རེད་བྱས་ནས་ཨ་སེན་ཀྲོ་མགོ་དེ་བེང་བསྡད་ཡོད་རེད། གཞུང་བེང་མཇལ་ཁ་རྒྱུགས་ཟེར་ཟེར། པཱ་ལགས་ང་གཉིས་མཉམ་དུ་ཕྱིན་ནས་དེ་ཕར་སྤྲད་ནས་ཚུར་བལ་ཡུལ་སྒོར་མོ་ཆ་ཚང་སྤྲད་སོང་ཨ་ལ། ཧང་འདྲ་ཅིག་ཟ་ནས་ཤོག་གུ་སྟོང་པ་དེ་འདྲས་ཅིག་ཕར་སྤྲད་ཚུར་དངུལ་དེ་འདྲས་སྤྲད་ནས་ཟ་ནས་ད་དེ་འདྲས་ང་གཉིས་རྐང་ཚུགས་པ་རེད། དེའི་ཚོང་དེ་ནས་དབྱིངས་ཞུགས་པ་རེད། ད་དེའི་ནེ་ཅུ་རལ་ལྟ་ཉིན་དང་པོ་ང་ཆགས་བསྡད་ཡོད་རེད། འུ་ཐུག་ནས་ཆགས་པ་རེད། རིག་པ་ཡག་ཙམ་ཙམ་མ་རེད། ཆོས་རྒྱབ་ན་སྒོར་མོ་20་ལེན་གི། དེ་ནས་ནི་འདྲས་ཅིག་ཕར་ལྟ་ཤར་འབྲུག་ནང་ལ་ཚོས་ཡོང་ནི་འདྲས་རེ་ཡོད་རེད། འགྲོ་འགྲོ་ཕོ་འགྲོ་རེ་བཞིན། ད་དེ་འདྲས་ལྟ་བྱས་དེ་གི་ཚོང་གི་ཐུག་བྱས་ཨེ་ང་གཉིས་དེའི་ཚོང་ཐ་ཡ་དང་འགོ་འཛུགས་སུ་སོང་། ང་ཚོའི་ནང་ཆུང་ཆུང་ཡོད་ད་འདི་བསྡད་ཡོད་རེད་མི་གི། ཨེ་ནི་ཁོ་ལ་ཡར་ཡོང་དུས་ཨིན་ཇི་ཡོང་རྗེས་ཁང་པའི་ང་རང་བསྡད་སའི་ཁང་པའི་སྦུག་ལ་བསྡད་ཉོ་གི་རེད་ཁོ་ཚོས། ཨེ་ནི་དེ་ང་ཚོའི་གྲོང་པ་ཁ་ཤས་ཀྱིས་དཔེ་ལེན་བྱས། ཁོ་ཚོས་གའི་ནང་སྦུག་དེ་དེ་རེ་བཞག་བྱས་དེ་ནང་སྦུག་ལ་བཙོང་དགོས་རེད། བཟོ་གྲྭ་ཚུགས་ཟིན་པར་བཏང་བཙོང་ཡ་མེད་པ་ར་དེ་ལ། ཨེ་ནི་སེ་འབྲས་མི་གི་བཟོ་གྲྭའི་ནང་ལ་དེ་འདྲ་བཙོང་ཆོག་གི་མེད། དེ་བཙོང་ཆོག་མི་ཡོང་། ད་ཟེར་ཏེ་ད་མི་བཟོ་གྲྭའི་ནང་བཙོང་མ་ཆོག་ན་ཡིན་ད་ཡིན་ཁྲིམས་བཀུག་དགོས་རེད་ཟེར་བྱས། ཨེ་ནི་ངའི་པཱ་ལགས་ཤ་ཉེ་དེ་ལ་ངའི་ཕྲུ་གུ་པཱ་ལགས་ལ། ད་དེ་འདྲས་མ་བྱེད་ང་གཉིས་དེ་སྟོབས་ལྡན་དེ་འདུག་ཚོང་ཁང་ཅིག་བཙུགས་དགོས་ལབ། ཚོང་ཁང་ནང་སུ་བསྡད་ཟེར་ངས་བསྡད་དགོས་ལབ་ཡིན། དེ་འདྲས་དེ་འདྲས་བྱས་ནས་བཙོང་འགྲིག་གི་རེད་ལབ་ཡིན་པ། ཨ་ནི་སྤུ་ལོ་ཅོག་འདམ་གར་ཟེར་མེ་སེ་སེ་མདུན་དེ། ཨ་ནི་ངས་ཁང་པ་ཆེན་པོ་ཅིག་འདུག་ན་ནང་ཅིག་ཁོ་སླེབས་ཡིན། ཁོའི་ནང་དེ་དེ་འདུག་ཟེར་དེ་ཅི། དེ་དེ་ཁང་གི་མི་འདུག་འདི་ག་ཚོད་ཅིག་སྟོང་པ་རེད་འདུག་ཨ་ནི་འདི་ཤངས་པའི་ཨ་མ་འོད་ཟེར་ལགས་ཟེར་རྒྱུ་དེ་ཨ་ཞང་ཅིག་ཡོད་རེད། བླ་མ་དཀོན་མཆོག་ཅིག་ཡོད་རེད་མི། ང་ཚོ་ཞེ་དྲག་ཤིབ་བསྡད་རེད་ནས། ང་ཚོང་ཁང་དེ་འདྲའི་བཙུགས་ཡ་ཡིན། ཁྱོད་ཚོ་དེ་ཏོག་ཙམ་ཡོད་ན་ཁོང་ཚོ་མ་རྩ་ཡག་པོ་རེད་བོད་ནས། ཁྱོད་ཚོ་དེ་ཡོད་ན་ཚོང་ཁང་དེ་སྐེད་པ་ཟ་ག་ལ་ནི་དཀྱིལ་དེ་ནས་མར་རས་ཀྱི་ཡོལ་བ་བཏང་། ཆེ་དེ་ང་རང་བྱས་ཆུང་ང་དེ་ཁོང་ཚོ་ལ་ཡ་འདམ་གར་མདུན་དེ་ཚོང་ཁང་འདི་མི་གཉིས་ཉང་གཅིག་ཁོ་རང་ཉང་གཅིག་ངས་ཉང་། བུ་དེ་ཕྱིན་གཅིག་པ་གཅིག་རྐྱང་རེད་ཡོལ་བ་བཏང་བཞག་ཅིང་། དེ་ཚོ་ད་ཨིན་ཇི་ཅིག་ལེན་ནས་ཉོས་ནས་ཉོས་ནས་དེ་ཉོས་ནས་ད་ཚོང་ཁང་སྒོ་ཕྱེ་བ་རེད། ང་དེ་ཉིན་ཀ་ཟ་ཚད་ཡག་པོ་ཞེ་པོ་ཡོད། ཚོང་ཁང་སྒོ་ཕྱེ་བསྡད་ཡོད་པས། འཇོག་ལ་ཅིག་བཟོ་གྲྭ་ནས་ཡར་ལྷ་མོ་ལགས་སུ་ད་ལྟའི་ཚོང་ཁང་སེ་སྒ་ལ་རེད། དེ་དུས་ཙམ་པ་ང་རང་ཡག་པོ་བྱེད་ཀྱི་ཡོད། ད་དེ་ཡོང་ནས་དེ་མི་ནས་ཡང་མི་ཅིག་བཏང་བྱས་ང་ལ། ད་མི་ཅིག་བཏང་བྱས། རྒྱ་ཐོ་དབང་འདུས་ལ་སྐད་གྲགས་ཆེ་ག་རེད། ཆུ་བཞི་སྒང་དྲུག་གཟིགས་སྐོར་ཕེབས་འདུག་ཨ། མི་གི་སླེབས་ནས་ང་ཚོ་སྤུན་ཀྱག་འགྲོ་གི་རེད། ངའི་སྤུ་གུ་པཱ་ལགས་ཤ་ཉེ་སློབ་གྲྭའི་དགེ་རྒན་རེད་བ། རྣམ་རྒྱལ་ལགས་རྣམ་རྒྱལ་རྡོ་རྗེ་ག་པར་ཡོད་རེད་གསུངས་འདུག་ཨ། ཨ་ནི་ལྷ་མོ་ལགས་ཁ་སང་ཕེབས་ཡོད་རེད། ད་ལྟ་ངའི་བུ་མོ་སྤུན་ཟླ་སོ་ལྔ་དེ་ངའི་བུ་མོ་དེ། ཁོ་ཚོ་དེ་རིང་པུར་ལྕོག་ལ་ཚོང་ཁང་སྒོ་ཕྱེ་བྱས་པུར་ལྕོག་ལ་དེ་རིང་ཚོང་ཁང་སྒོ་ཕྱེ་དགོས་རེད། དེ་ཚོང་ཁང་བཙུགས་ཡོད་རེད། བྱས་ན་ང་ཁ་བཏགས་གཡོག་ག་འགྲོ་ཡིན། མོ་ཊ་པག་མོ་ཊ་ཚིག་པོ་ཞེ་པོ་ཅིག་ལྔ་བྱས། རྒྱ་མཚོ་དབང་འདུས་ཁོ་རང་བྱས། ཆ་ཆེན་རྒྱུ་མི་ཟེར་འདུག་བྱས་བྱས་ཁམས་པ་དེ་ཚོ་མོ་ཊ་ཚིག་ག་བྱས་འདུག་ཨ་ནི་བཟོ་གྲྭ་ནས་ཁ་བཏགས་ཉོས་སོང་ས། ངའི་ཚོང་ཁང་སྒོ་ཕྱེ་བའི་ཉིན་ཀ་ཁ་བཏགས་དང་པོ་རྒྱ་མཚོ་དབང་འདུས་ལགས་ཕེབས་ཡོད་སོང་། ཆུ་བཞི་སྒང་དྲུག་དམག་མི་ཞེད་སྣང་ལ་ཉེ་ཚོར་འདུག་གཟུགས་པོ་ཆེ་ཅིག་འདུག་མེ་མདའ་འདུག་སེ་འཁྱེར་ནས་ག་ཨེ་མ་རེད། ཨ་ནི་འདི་ང་ར་གསོལ་ཇ་ཇ་ཐོག་ཁང་དེ་ནས་ཇ་ལྔ་ཀ་ཡི་འདུག་སེ་གསོལ་ཇ་རེ་རེ་ཇ་ཨ་ནི་མི་ཤོག་ཇ་གནང་། དེ་གཅིག་ལ་སྐུ་མདུན་སྐུ་པར་གྱི་དེ་ཤོག་ཇ་གནང་། ང་ཚོ་གཉིས་ལ་ཤོག་ཇ་གནང་། ཁ་བཏགས་གཡོག་གནང་། རྟེན་འབྲེལ་དང་པོ་དེ་རྒྱ་མཚོ་དབང་འདུས་ལགས་བྱས་པ་རེད། ད་ཆུ་བཞི་སྒང་དྲུག་གི། དེ་ཚོང་ཁང་དང་པོ་ང་རེད། ད་མི་བཟོ་གྲྭ་ནང་ལ་ད་ཡོད་རེད་བ། བོད་པ་སྒེར་གྱི་ཚོང་ཁང་གསར་བསྒྲགས་ཁང་བཏོན་ཡ་དེ་ང་དང་པོ་རེད། ཚོང་ཁང་དེ་བཙུགས་ཡིན། གདན་རྒྱ་གར་ནས་དབོར་ཡ་དང་པོ་ང་ཡིན། སྤུན་ཟླ་སྟོན་ཡ་དང་པོ་ང་རང་ཡིན། ཨོ་ད་དེ་གི་གདན་ཚོང་གི་ལོ་རྒྱུས་ཞུས་པ་ཡིན་ན། ཨོ་འདུག་ཟེར་རྒྱུ་དེ་འདྲ་རེད། ཨིན་ཚོང་ཡག་པོ་བྱུང་། དཀོན་མཆོག་བཀའ་དྲིན་ཡག་ཐག་ཆོད་བྱུང་། དེ་ནས་ང་ཚོ་གཉིས་ཕར་རྡ་རམ་ས་ལ་འགྲོ་དུས་ཙམ་པ། མར་ཡོང་ནས་ད་ལྟ་དེ་ཡི་བར་ན་ད་གླིང་བླ་བྲང་སྐུ་ཞབས་བསོད་བྷེ་ལགས་ཀྲི་ཀྲི་ལགས་ད་ལྟ་བཞུགས་ཡོད་རེད། ངའི་ཁྱོ་ག་གི་ངོ་མཁྱེན་པ་སློབ་གྲྭ་གཅིག་པ་རེད། ད་ཅིང་བཞུགས་དུས་སློབ་གྲྭ་གཅིག་པ་རེད། དབྱིན་ཇི་སློབ་གྲྭ། ཨ་ནི་ཀྲི་ཀྲི་ལགས་ཀྱིས་ང་གཉིས་གཉིས་རྡ་རམ་ས་ལ་ཕྱིན་ཡིན་པ། ད་མ་ཤོར་ལྡི་ལིར་ཉི་མ་གཅིག་སྡོད། ངས་འཆམ་འཆམ་ཁྲིད་དགོས། གྲོང་གསེབ་ནས་ཡོང་མགྱོགས་ལ་ངས་ལྡི་ལི་བསྟན་དགོས་གསུངས་རེད། ཨ་ནི་ང་གཉིས་མི་ལྡི་ལི་སྤོས་ཁང་བསྡད། སྤོས་ཁང་ལྟ་ག་ཁྲིད་གནང་སོང་ང་། སྤོས་ཁང་གི་སྒོ་ཆེན་ལྕགས་དྲ་ལྕམ་ཆུང་དེ་རེད། ཨ་ནི་འདུག་བལྟས་དུས་ཙམ་པ་ཕྱུ་པ་རས་ཀྱི་ཕྱུ་པ་དེང་སང་ཀོ་ཊོན་དང་ཧེན་ལུམ་འདུག་ག་ཁྱེར་བ་དེ། བུ་མོའི་ཁྲ་ཁྲ་པ་ཁྲ་འདྲ་མི་འདྲ་བཟོས་ནས་བཀལ་ཤག་ནང་འགྲོ་བ་ཤོར་གོན་ཁྱེར་བ་ཁྱེར་བ་རེད་ཤག་དེ་གཅིག་ཉོས་མེད། ང་རང་ཏག་ཏག་ཅིག་འདུག་གོན་པས་བདེ་པོ་ཞེ་པོ་འདུག་ཚ་བ་ཡང་མི་འདུག་གོན་ཁྱེར་བ། ཨ་ཙི་ད་འདི་འདྲ་ཅིག་བཟོས་ན་ཚ་བའི་ལུང་པ་ལ་ང་ཚོའི་ཐེ་མའི་ཕྱུ་པ་གཅིག་བཙོང་ན་གཅིག་ཉོ་ཡག་ཙི་ཞིག་ཕྱུ་པ་དེ་འདྲ་ལྔ་དྲུག་འདོན་ས་རེད། ཚ་བའི་དཀྱིལ་ལ་འཕྲོད་བསྟེན་ཡག་པོ་ཡོང་པ་བསམ་སོང་། བལ་ཡུལ་ནང་གཅིག་ཡོད་མ་རེད། རྒྱ་གར་འདུག་ངས་ཕྱུ་པ་དེ་ང་རང་ཉོ་ཡག་ཏུ་གོན་བྱས། འདི་བཙོང་ས་ག་པར་ཡོད་རེད་ཞུས་པ། ཇན་པ་ཏི་ལ་ཡོད་རེད་ཟེར། ང་གཉིས་ཇན་པ་ཏི་ཕྱིན་ཕྱུ་པ་དེ་འདྲའི་རས་དེ་འདྲའི་དྲུག་ཙམ་ཅིག་པིས་ཉོས་པ་ཡིན། ཨ་ནི་ཡག་གཅིག་ངའི་བུ་མོ་ལྷ་མོ་ལགས་ཟེར་དེ་ལ་ངས་སྙིང་རྗེ་ཤོས་ཀྱི་མོ་རང་བདམས་སོང་། མོ་དགོས་ཡོད་ཟེར་མོར་རྔན་པ་སྟེར། ཨ་ནི་ཕྱུ་པ་བཙེམ་མཁན་ཁྱོན་ནས་ཡོད་མ་རེད། དེ་དེ་ཨ་ལ་མུ་ཏི་ཟེར་ནིའུ་རེད་དེ། ད་ལྟ་དུག་ལོག་པན་ཇ་བི་ཌྲེ་སི་དང་དེ་འདྲའི་བཟོ་མཁན་དེ་རེད། ངས་ཁོའི་ནང་ཕྱིན་རྗེས། ཁོས་ངའི་སྤུ་གུ་དུག་ལོག་མང་པོ་བཙེམས་པ་རེད། རྒྱ་གར་གྱི་དུག་ལོག་རབ་ཏུ། ཕྱུ་པ་དེ་འདྲ་བཙེམས་དང་བྱས། ཐག་ཚད་ན་ས། མ་ཟེར་དང་ཉན་དང་བྱས་པས་འདི་ངས་ལྡི་ལི་ནས་ཁྱེར་མི་ཕྱུ་པ་དེ་འདྲ་གོན་འདུག་ག་ངས་འདི་བཙེམ་རྒྱུ་རེད། འདི་བཙེམ་ན་ཁྱོད་རང་བོད་པ་མང་པོ་བཙེམ་གི་རེད་ད་ཟེར་བས། ང་འདི་ཤིང་མེད་ས། ངས་རས་དེ་ནས་གཅིག་སྤྲད། ངས་ཕྱུ་པ་དེ་སྤྲད་བཞག་ཁྱོད་རང་ཅོག་ཙེ་ཀ་ར་རས་དེ་འདི་འདུག་སྤྲད་ད་གཅིག་འཕྲོ་བརླག་ཕྱིན་དེ་ཕྱིན་ལབ་པས། གཅིག་ཞོ་ད་ཁྱོད་རང་ཤེས་ཀྱི་རེད་ལབ་པས། འཕྲོ་བརླག་ཕྱིན་ན་འགྲིག་རེད་པས་ཟེར། འགྲིག་རེད། གཅིག་ངས་འཕྲོ་བརླག་བཏང་དགོས་ཅན། ཁོས་སྤྲད་ནས། ཡར་རུ་ཡར་རུ་ཡར་རུ་ཕྱིན་སོང་། ད་འོ་དེ་ང་རང་ཚོ་གི་དེ་འོ་དེ་མི་ཚང་མས་ད་ལྟ་བལ་ཡུལ་ནང་ལ་བོད་པའི་ཕྱུ་པ་གོང་ཁེ་པོ་རས་གོན་ཡ་དེ་འཕྲོད་བསྟེན་ལ་ཡ་གོང་ཁེ་སྐྱབས་བཅོལ་བའི་མི་ལ། སོ་སོ་ཡང་འཕྲོད་བསྟེན་ཡག་པོ་རེད། འོ་དུ་སུ་ཕྱུ་པ་དང་པོ་བལ་ཡུལ་ནང་ལ་བཙེམ་མི་ངས་ཁེ་ཡོང་མི། བོད་ཀྱི་བལ་དེ་དང་པོ་དེ་རྒྱ་གར་བལ་གདན། དེ་སྤུ་ལུ་ཅོ་ལ་ཚོང་ཁང་ས་ཁྲ་བཙུགས་ཡ་དང་པོ། འོ་དུ་སུ་ཡིན་ན་གདན་ལོ་རྒྱུས་རབ་ཞུས་པ་ཡིན་ན། མདོར་བསྡུས་རབ་ཞུས་ན་ད་མང་པོ་ཡོད་རེད། དེ་འདྲ་རེད་ཅེས་རེད། རེད། ཨ་མ་ལགས་སོ་སོ་བོད་ནས་ཚུར་ཕེབས། སྐུ་ལས་ཞེ་པོ་ཞིག་སྐྱོན་གནང་འདུག་འདི་ནང་ལོགས་ལ་སྤྱི་པའི་དོན་དག་རེད། འཚོ་བ་སྐྱེལ་ཡིན་པ་ཡིན་ནའི་རེད། ཆ་ཚང་ལ་སྐུ་ལས་ཞེ་པོ་ཞིག་སྐྱོན་གནང་འདུག་ད་དེ་འདྲ་མར་ཕྱི་བལྟས་བྱས་སོ་སོའི་སྤུ་གུ་ཚོས་ཡག་པོ་ཆགས་བྱེད་དུས་ཚོར་སྣང་ག་འདྲས་ཤིག་འདུག་ད་ང་རང་བས་སྤུན་ཀྱག་ཚང་མ་ཚུར་སྤུན་ཀྱག་རྒྱ་མིའི་ཉོ་ཆ་བྱས་ཚེ་ཚུར་ཐར། ཨ་ནི་ང་རང་ཡང་མི་ཚེ་གཅིག་གི་ནང་ལ་ཨ་ལས་དཀའ་ལས་རབ་འབྲིང་མང་པོ་ཤོར་རེད། དེ་ནི་ང་ཚོ་བཙན་བྱོལ་ཡོང་པའི་ནང་ནས་ད་དུང་འདྲ་འདྲ་ནང་ནས་མ་འདྲ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འདི་འདྲའི་ལམ་སྟོན་གནང་ནས་དེང་སང་མི་ལུང་པའི་མི་ལས་ང་ཚོ་བཙན་བྱོལ་པ་དེ་ཚོ་དགྲ་རྒྱབ་ཡོད་རེད་ད། ཆང་ས་དེ་འདྲ་ཕྱིན་དུས་ང་ནི་ཧང་འདྲ་ཅིག་སང་གི། ཨ་ཙི་ཆག་ལུང་པ་འདིའི་ནང་འདི་འདྲའི་ནང་བསྡད་སོ་སོ་བཙན་བྱོལ་ཅིག་རེད། ལུང་པའི་མི་ལ་དེ་འདྲའི་མོ་ཊ་ཞོན་ཡ་མེད། ང་ཚོ་བོད་རིགས་ཚོ་ལ་མོ་ཊ་དེ་འདྲ་ཞོན་འགྲོ་ཡ་དེ་འདྲའི་སྐྱིད་པོ་བཏང་སྟེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ག་ནས་སངས་རྒྱས་ཁོང་ཕན་འདི་འདྲའི་བྱུང་བ་རེད་བ། གཞན་ག་པར་ཡོང་གི་རེད། རྒྱལ་བ་རིན་པོ་ཆེ་མེད་ན་ང་ཚོ་དེ་པ་བཞག་ཡི་བཞག་གི་མ་རེད། ད་དེ་ཚོའི་བཀའ་དྲིན་ང་ཚོ་དཔེ་བསོད་ནམས་ཆེན་པོ་རེད། ད་འདི་འདྲ་ཅན་ད་ང་རང་ཡང་མི་ཚེ་གུམ་ཙམ་ཕྱིན་ཏེ་ལ་ཡ་བོད་ནས་སླེབས་པ་ནས་བོད་ལ་བསྡད་དུས་ནས་སེམས་པ་ང་རང་རིགས་ཁོ་རང་སྤུན་ཀྱག་རིགས་ཁོ་རང་ནས་བོད་གཞུང་ལ་སེམས་པ་རྣམ་དག་ཞབས་ཞུ་ཡོད་ཞབས་འདྲེན་ཞུ་གཅིག་མེད། ད་འདི་པར་སླེབས་ནས་ང་རང་འདུག་སེ་ཨ་ལས་གཉེན་ལ་ལྟོ་གོས་སྡུག་ཡིན་རབས་ཅིག་དེ་ནི་ང་ཚོ་བོད་ཡོངས་རྫོགས་ལ་རྒྱུག་པ་ལེན་གྱི་རེད་པ། ང་འགྱོད་པ་ག་ཡང་མི་འདུག་མཐར་འདི་ཡག་པོ་རེད་པ། ད་དེ་ནས་ལྟོ་གོས་སྡུག་སུ་ཡག་ཐག་ཆོད་ག་ལེ་ག་ལེ་བྱས་བྱས། ཨ་ནི་བོད་སྤྱི་པའི་སྤྱི་ཚོགས་ཞབས་ཕྱི་བུད་མེད་ཚོགས་པ་བྱས། བུད་མེད་སྒེར་ལངས་བུད་མེད་དང་འདི་རྡ་རམ་ས་ལ་རང་ནས་བསྐོ་བཞག་གནང་གི་རེད། སྔོན་མ་ང་ཚོ་བུད་མེད་བྱས་ནས་ཟླ་བ་ལོ་བདུན་རྩིས་ལ་ཉན་མ་བྱུང་རེད། གཞུང་དེ། པན་ཇབ་ཀྱི་གཞུང་རེད་པ། མི་ལྔ་ཡི་རུག་རུག་བྱས་ཆོག་གི་མ་རེད། ད་ང་ཚོ་སྐུ་པར་སོ་རེ་བརྒྱབ་ནས་ཡིན་ཟེར་བྱས་མིན་ཟེར་བྱས་བུད་མེད་ཚོགས་པ་བྱས། ཞབས་བྲོ་རྒྱག་ས་ཞབས་བྲོ་རྒྱབ། གཞས་བཏང་ས་གཞས་བཏང་། བསང་གསོལ་འགྲོ་ས་བསང་གསོལ་ཕྱིན་བྱེད་ཀྱི་ཡོད་རེད། ཐུག་རུ་བཏང་ས་ཐུག་རུ་བཏང་དེ་སྤྱི་ཚོགས་ཅིག་རེད་པ། ང་རང་ཚོས་དེ་ཞུ་ཡ་དེ་འདྲས་ཅིག་རག་སོང་སྐལ་པ་བཟང་པོ། ད་དེ་ནས་པས། ངའི་སྤུ་གུ་པཱ་ལགས་གཞོན་ནུ་གནང་བ་རེད། རང་བཙན་ཚོགས་ཆུང་གནང་བ་རེད། ད་སྐུ་ངལ་ཆེ་ག་ལོ་བདུན་ཅིག་ཙམ་དཀའ་ལས་མང་པོ་བརྒྱབ་ཡིན། བཞུགས་ཚར་དེ་ད་ཨོ་ཙི་བྱུང་། རེད་རེད། དེ་འདྲས་རེད་ཅེས་ད་འདོད་པ་ཁེངས་པ་ཞེ་པོ་བྱུང་། མིའི་ལུས་ལེན་པའི་གི་མི་དགོས་ཅིག་ཆོད་དོ་བསམ་པ་རེད། སོ་སོའི་ཁ་ལག་ཟེར་མཁན་དེ་བྱོལ་སོང་ཡིན་ཏེ། ཁྱི་ཡིན་ཏེ་སུག་ཏི་གཞི་བཙུགས་ནས་ནི་བྱ་དེ་ཕོ་རོག་ཅིག་ག་རེ་ཡིན་ཏེ་ལྟོ་གོས་ཚད་ཤིང་རེད་བ། ད་སོ་སོའི་སྤྱི་ཚོགས་ཞབས་ཕྱི་བོད་གཞུང་སྐུ་མཉེས་པའི་སྒང་ང་ཚོ་བོད་མི་མང་བོད་ནང་ལ་ད་ག་རབ་ཅིག་སྐུ་ངལ་སྐྱོན་དགོས་ཏེ། ང་ཚོ་དེ་བ་དེ་འདྲ་ཞིག་བྱུང་མ་གཏོགས་ནི་མི་ལུས་ལེན་པའི་གོ་ཆེ་མི་འདུག་ག་ད་ང་རང་ལོ་88སླེབས་ཀྱི་དུས་ཕར་ཕྱི་ལྟས་ལོག་དུས། དགའ་སྣང་སྐྱེ་གི་འདུག་སྐྱིད་པོ་རེ་ཅིག་འདུག་ཕྱི་འདས་འགྱོད་པ་མེད་ཨ་བསམ་བསམ་རེ་ཅིག་ཨིན་དེའི་ཤུལ་ཙར་བུ་དེ་ཡོད་རེད། ཁོ་ཚོས་གིས་ད་ཞབས་བརྟན་རེ་གང་ཡོང་ཡོང་ཞུས་ནས། ཨིན་དེ་བློ་བདེ་པོ་འདུག་ད་ང་ཕྱི་འདས་འགྱོད་པ་ཁྱོན་ནས་མེད། དཔེ་ཨ་རེ་མི་དགོས་རབས་ཅིག་ཆོས་ཡོད་བསམ་པ་རེ་ཅིག་འདུག་ལ། རེད། སོ་སོའི་སེམས་པའི་ངོས་ནས། ལགས། ལགས་སོ་ཨ་མ་ལགས། ཐུགས་རྗེ་ཆེ། གནང་། ཨ་མ་ལགས་འདུག་སེ་གོ་སྐབས་གནང་། ཨ་མ་ལགས་ཀྱི་ལོ་རྒྱུས་གསུང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ངས་གང་དུས་དུས་བུས་གསུང་གི་འདུག་ཨ་མ་ད་ང་ཨ་ཡོང་ན་ཞུས་པའི་གི་ཨ་མ་ལགས་གང་ཉུང་ཉུང་སྙིང་པོ་སྙིང་པོ་དེ་ཞུས་གསུང་གི་འདུག་ད་འདི་འདྲས་སེ་བཀའ་འདྲི་གནང་གཞོན་སྐྱེས་ཚོས་སྤྱི་པའི་ཐོག་ལ་ཡང་མ་འོངས་པ་སྔོན་མ་ང་ཚོའི་ར་པོ་ར་པོ་བྱས་བཞག་ཡོད་དེ་བརླག་མ་འགྲོ་བའི་ཆེད་དུ་རྣམ་པ་ཚོས་སྐུ་ལས་སྐྱོན་རུག་རུག་བཟོ་གནང་བ་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་འོང་ལགས། རྒྱ་སྒོ་ཁ་ལོག་རེད་ད། བོད་པའི་རྒྱ་སྒོ་རེད། རྒྱ་སྒོ་89ལ་ཞལ་རས་ཡག་པོ་ཞུ་འདུག་ཨ་མ་ལགས། སྐུ་གཟུགས་ཡང་སྣང་དག་མི་འདུག་ད་འདི་ད་དཀོན་མཆོག་བཀའ་དྲིན་ནི་མནའ་མ་འདི་ཡག་དྲགས། བུ་ཡག་དྲགས། བུ་གི་མཆོད་རྟེན་བྱེད་ཡ་དང་ཞབས་བརྟན་བྱེད་ཡ་དང་ངའི་འདོད་པ་ཡོད་པ་ཅིག་རེད། ཨ་ནི་མནའ་མ་གི་གཡོག་ཅིག་རྒྱུག་རེད། གཡོག་རྒྱུག་མཁན་མེད་ན་ཨེམ་ཆི་སྨན་གཅིག་པུ་ཕན་མ་རེད་བ། ཞབས་བརྟན་གཅིག་པུ་ཕན་མ་རེད་བ། གཡོག་རྒྱུག་མཁན་དགོས་རེད་བ། ཉི་མ་གནམ་ལངས་ཤར་ཚེ་གཟུགས་པོ་བཀྲུ་གི་རེད། ལོ་ཤོན་བྱུག་གི་རེད། ད་འདི་བ་ལ་རྒན་རྒོན་འདི་བྱུག་སྐྲ་ཏོག་ཙམ་བཟོ་གི་རེད། དུག་ལོག་གཡོག་གི་རེད། ཞོགས་ཀ་སྔ་པོ་ནས་བསྡད་ང་སྨན་དེ་ཟ་སྨན་མང་པོ་ཟ་གི་ཡོད། ཅེས་དཔེ་འཇམ་པོ་ཅིག་ཡོད། དེ་ལས་ཀ་ཅན་བུ་མོ་ཅིག་ལོ་30ཕྱིན་སོང་། ཕྲུ་གུ་ནང་བཞིན་འཇམ་པོ་ཅིག་ཡོད། དཔེ་ཡག་པོ་ཡོད་ལ། གང་ག་མཐུན་རྐྱེན་འཛོམས་པོ་དེ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་སོ་སོའི་སེམས་པ་རྣམ་དག་ཞབས་ཕྱི་ཞུས་པར་འབྲས་བུ་ཅིག་ད་སྨིན་གྱི་འདུག་ལ། ལགས་འོང་ལགས་འོང་། ལགས་སོ་ཨ་མ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ལགས་འོང་། ད་ང་ཚོ་ནེག་སི་ད་བོད་ཟླ་བཞི་པར་རྡ་རམ་ས་ལར་ཕེབས་ར་ཨ་མ་ལགས། བོད་ཟླ་བཞི་པའི་ཚེས་པ་10ལ་སྐྱིད་རོང་འབྱོར་ཡོད་པ་ན། སྐྱིད་རོང་འབྱོར་ཐུབ་ཀྱི་ཡོད་པས། ལགས་མེད། སྐུ་མདུན་གཟིམ་ཁང་ལ། ཨ་ལགས། རྒྱལ་བ་རིན་པོ་ཆེ་སྐུ་མདུན་བཞུགས་ནས་རྒྱལ་བ་རིན་པོ་ཆེ་རྟག་པར་གསུང་གི་འདུག་ཨ། སྐྱིད་རོང་འབྱོར་དགོས་ཀྱི་འདུག་ད་དེ་མཇལ་ཁ་འགྲོ་བ་བྱས་ནས་འདུག་ད་ང་ཚོ་གཉིས་འགྲོ་དགོས་བསམ་སོང་། ཟླ་བ་དང་བཞི་པའི་ཚེས་པ་15ལ་ང་ཚོ་སོང་།